ཚ་ཆེན་པོ་དེ་འདྲ་ཞེ་དྲག་ཡོང་གི་འདུག་ཨང་། དགུན་ཁ་ནི་ཁ་བ་ཆེན་པོ་བབས་ཡ་ལ་སོགས་པ་དང་། ཨ་ནི་རླུང་ཆེན་པོ་རྒྱུ་བ་ལ་སོགས་པ་དང་། རྩྭ་ཤིང་རྒྱས་པ་རྣམས་ལ་སོགས་པ་དེ་ཚོ་མདོངས་འཁྲུ་འགྲོ་བ་ལ་སོགས་པ་དང་། ནད་དེ་ཡིན་ན་རང་གི་ལུས་ཀྱི་གཟི་བརྗིད་དང་སྟོབས་དང་མདོངས་ལ་སོགས་པ་དེ་ཚོ་འཁྲུ་འགྲོ་བས། དབང་པོ་ཚང་མ་ཐམས་ཅད་ཉམས་འགྲོ་བས། དེ་འདྲ་བཟོས་བཞག་གི་འདུག་བ། ལུས་ཀྱི་རང་བཞིན་འགྱུར་བས་སྡུག་བསྔལ་དང་ཡིད་མི་བདེ་བས་འཕེལ་ཞིང་། དེ་ལ་ཤས་ཆེར་གནས་པས་ཡུལ་གྱི་ལོངས་སྤྱོད་ཡིད་དུ་མི་འདོད་པ། ཡིད་དུ་མི་འོང་བ་ལ་མི་འདོད་བཞིན་དུ་སྐྱེ་དགོས་པ། དེ་ནས་དེ་འདྲ་རེད་བ། ཡིད་དུ་འོང་བ་རྣམས་ལ་ནི་སྐྱེ་འདོད་བཞིན་དུ་ཡང་སྐྱེ་མི་ཆོག་པ། ན་ཚ་བྱུང་སོང་ན་ཟ་སྙིང་འདོད་པ་དེ་ཚོ་ཡང་ཟ་མི་ཆོག་པ། ཟ་ཡ་དེ་ཚོ་བཀག་དགོས་པ། འཐུང་སྙིང་འདོད་པ་དེ་ཚོ་ཡང་འཐུང་མི་ཆོག་པ། ཨ་ནི་ཡིད་དུ་མི་འོང་བ་དེ་ཚོ་ལ་ནི་སྨན་དེ་ཚོ་ཟ་སྙིང་མ་འདོད་དེ། ཟ་སྙིང་མ་འདོད་པ་དེ་ཚོ་དཔེ་མ་ཟ་རང་ཟ་བྱས་ནས་ཟ་དགོས་པ། ཨ་ནི་ལུས་ལ་ཁབ་བཙུགས་པ་དང་གྲི་བརྒྱབ་པ་ལ་སོགས་པ་དེ་ཚོ་ང་རང་ཚོ་སུ་ཡིན་ནའི་འདོད་ཀྱི་མ་རེད་མ་ན་ན། ཨ་ནི་ན་ཚ་ཡོང་གི་མ་ཟ་རང་ཟ་བྱས་ནས་ཟ་དགོས་བྱུང་བ་རེད་བ། སྲོག་དང་བྲལ་བར་འགྱུར་བའི་ཡིད་མི་བདེ་བའི་སེམས་ཀྱི་སྡུག་བསྔལ་དེ་ཟེར། ད་ན་ཚ་དེས་ང་ད་རེས་དྲག་ཡོང་། ད་ང་ཤི་མི་ཡོང་བསམ་བསམ་འདྲ་མི་བྱས་ནས་ཨོ་དེ་འདྲའི་སྡུག་བསྔལ་ཡོད་རེད་བ། ལུས་ཀྱི་སྟོབས་ཤོར། ཁ་སྣ་སྐམ་ཞིང་བརྫིས་ཟེར། ཞེས་གསུངས་ལྟར་སྐྱེས་པ་དར་མ་ཞིག་ཡིན་ཡང་མལ་ས་ནས་ལྷུང་། ལུས་ཀྱི་སྟོབས་ཤོར་ཞིང་སྐྲ་མདོག་ཉམས་པ་སོགས་དང་རྒས་པ་ན་ནད་རེ་རེ་བཞིན་དུ་མནར་ལམ་སོང་སྟེ་གནད་གཅོད་དྲག་པོ་ཡིས་བརྒྱུད་ནས་མཐར་ཁ་ཆེ་ཙམ་ཡང་འཇོག་མི་ཐུབ་པའི་ཚུལ་གསན་པ་དང་ཟེར། རྒྱལ་པོ་ཡི་གཞོན་ནུ་དོན་གྲུབ་ཀྱིས་ཀྱང་། ན་རྒ་འཆི་བ་སོགས་གཟིགས་ནས་དགོངས་ཏེ་ཐར་པ་ལ་གཤེགས་ཚུལ་སོགས་གསུངས་ཟེར། ད་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་ཟེར་མཁན་དེ་ང་རང་ཚོ་བསམ་བློ་མ་གཏོང་མ་གཏོགས། བསམ་བློ་གཏོང་པ་ཡིན་ན་རང་ལ་ཕན་པོ་ཞེ་དྲག་ཡོད་མ་རེད། རྒྱལ་པོ་གཞོན་ནུ་དོན་གྲུབ་ཡིས་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གཟིགས་བྱས་ནས་ཐར་པ་ལ་ཕེབས་པ་རེད། འཆི་བའི་སྡུག་བསྔལ་ནི་རྒྱ་ཆེར་རོལ་པ་ལས། ལོ་རྒྱུས་དེ་ཚོ་མར་འགྲོ་ཚར་སོང་ན་རྗེས་མ་ནི་ཚུར་རོ་རོ་བཟོ་ཡ་ཡོད་མ་རེད་བ། ཤིང་གི་ལོ་མ་དེ་ཚོ་ཡང་ནི་ལྷགས་པ་ཡིས་ཁྱེར་ཚར་སོང་ན་རྗེས་མ་ཤིང་ཕུང་དེ་ལས་སྐྱེས་པ་སྐྱེས་པ་རེད་དེ། ཡིན་ནའི་ཁ་བྲལ་ཚར་སོང་ན་རྗེས་མ་ཐོབ་ཡ་ཡོད་མ་རེད་བ། ཞེས་པ་ལྟར་ལོངས་སྤྱོད་དང་རྩྭ་རྗེས་དང་འཁོར་དང་ལུས་རྣམས་བསྡུས་པ་ཕུན་སུམ་ཚོགས་པ་ཐམས་ཅད་དང་བྲལ་བ་དང་། འཆི་ཚེ་སྡུག་བསྔལ་དང་ཡིད་མི་བདེ་བའི་དྲག་པོ་མྱོང་བ་སོགས་དང་། འཆི་ཆེན་པོ་བཞི་ནི་ཕྱོགས་བཞི་ལ་ཡོང་གི་ཡོད་ཟེར་ཁ་སང་ཟེར་བ། ཕྱོགས་བཞི་ལ་ཡོང་པ་ཡིན་ན་དེ་ལ་ནི་ཐབས་ཤེས་ཁྱོན་ནས་ཡོད་མ་རེད་བ། འོ་དེ་དང་འདྲ་བ་དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་པོ་དེ་རེད་བ། འདུས་པ་དང་བྲལ་བའི་སྡུག་བསྔལ་ནི་རང་གི་བླ་སློབ་མཆེད་གྲོགས་ཕ་མ་ཟླ་ཤ་སོགས་ཅི་ཞིག་ཡིད་ཕངས་པ་ཇ་ཕོར་གང་ཐོབ་པའི་ཚེའང་བྲལ་མི་ཕོད་སོགས་བྱས་པ་དེ་དག་དང་། གང་དུ་རྒྱུ་ནོར་ལོངས་སྤྱོད་སོགས་དང་བྲལ་བ་དང་། རང་བྱུང་ཡིན་ཡང་འགའ་ཞིག་ཚུལ་ཁྲིམས་དང་བྲལ་བ་ལྟ་བུ་སྡུག་བསྔལ་སོགས་སྣ་ཚོགས་ཡོད། དེ་དག་ཀྱང་རང་རང་སྒེར་ལ་མི་འོས་པ་ཞིག་འབྱུང་བ་མེད་ཅིང་འཁོར་བ་ལ་རང་ཆས་སུ་ཡོད་པའི་རྟགས་ཡིན་ཟེར། སྡུག་བསྔལ་དེ་ལྟ་བུ་བྱུང་བ་དེ་ཡིན་ཟེར་ན་མི་འོས་པ་ཅིག་རང་ཐོག་ཏུ་སྤོང་བ་མ་རེད། འཁོར་བར་འདས་པ་ཡིན་ཟེར་ན་མི་སྐྱེ་ལས་འདས་ནས་ཚར་དུ་བྱེད་པ་རེད། མི་འདོད་པ་དང་འཕྲད་པའི་སྡུག་བསྔལ་ནི་མི་འདོད་བྱེད་པ་ཡིད་དུ་མི་འོང་བ་སྟེ་དགྲ་སོགས་དང་འཕྲད་དེ་རང་ལ་ཉེས་རྡུང་གཏོང་། ཅ་ལག་འཕྲོག་པ་ལ་སོགས་པ་ཚུར་ཡོང་གི་འདུག་ནད་གདོན་དང་འཕྲད་ནས་མནར་གཅོད་མྱོང་བ་སོགས་དང་ཟེར། ནད་ཀྱི་གདོན་དང་འཕྲད་བྱས་ནས་རང་ཉིད་སྨྱོ་འགྲོ་བ་ལ་སོགས་པ་སྨྱོན་པ་ཆགས་འགྲོ་བའི་དེ་འདྲ་ཡིན་ནའི་ཡོང་གི་རེད་བ། དེ་ནས་ཁ་མཆུ་རྒྱལ་པོ་གི་ཆད་པ། ཁ་མཆུ་དེ་ཚོ་ཡིན་ནའི་ཁ་མཆུ་རྒྱག་སྙིང་འདོད་ཀྱི་ཡོད་མ་རེད་དེ། ནི་ཁ་མཆུ་རྒྱག་དགོས་ཡ་དང་། རྒྱལ་པོའི་ཆད་པ་ཕོག་པ་ལྟ་བུ་དང་། རྐུན་པོ་དང་འཕྲད་པ་སོགས་ཀྱི་སྡུག་བསྔལ་ལ་མཐའ་མེད། རྐྱེན་ངན་བྱུང་ན་བྲེལ་བའི་རྐྱེན་དུ་ཐོགས་ཏེ་ལུས་སེམས་ཤིན་ཏུ་ངལ་དགོས་པ་ཡང་འཁོར་བར་གནས་པའི་སྐྱོན་རང་ཆས་སུ་བྱུང་བ་སྟེ་ཟེར། བོང་བུ་ཡི་ལྟ་བུ་སྒྱེ་མ་བཟོས་པ་དང་། ཁལ་ལྕི་མོ་ཡིས་ཁུར་དགོས་པ་ཚུད། ཁོ་རང་གི་ལས་དབང་ལ་རང་ཆས་སུ་ཡོད་པའི་ཡིད་ཆེས་མི་སྲིད་པ་ཞིག་འབྱུང་བ་མེད། དགེ་བཤེས་པོ་ཏོ་བ་སོགས་ལས་རིགས་དྲུག་གང་དུ་སྐྱེས་ཕན་ཆད། ན་ཚ་དང་འཆི་བ་ལ་སོགས་པའི་སྡུག་བསྔལ་འབྱུང་བ་ནི་ན་རྒྱུ་ཅིག་ན་བ་ཡིན། འཆི་རྒྱུ་ཞིག་འཆི་བ་ཡིན་གྱི། དེ་ལ་མི་འོས་པ་ཞིག་གློ་བུར་དུ་འབྱུང་བ་མེད། འཁོར་བའི་མཚན་ཉིད་དང་རང་བཞིན་ཡིན། འཁོར་བའི་གནས་རིས་ལ་དེ་ལས་མ་འདས། རང་ཅག་དེ་ལས་ཡིད་འབྱུང་ན་སྐྱེ་བ་སྤང་དགོས་ཞེས། དེ་ལ་རྒྱུ་སྤང་དགོས་ཟེར། དེ་ལྟར་མི་འདོད་པ་ཡིན་ན་འཁོར་བའི་སྐྱེ་བ་སྤང་དགོས་རེད་ཟེར། འཁོར་བའི་སྐྱེ་བ་སྤོང་བར་བྱེད་པ་ལ་འཁོར་བའི་སྐྱེ་བ་ལེན་ཡས་ཀྱི་རྒྱུ་དེ་སྤང་དགོས་རེད་ཟེར། རྒྱུ་དེ་ལས་ཉོན་ཡིན་པ་དེ་རེད་བ། ཞེས་གསུངས་པ་ལྟར་ཡིན་པས་རང་ཅག་འཁོར་བའི་སྡུག་བསྔལ་མྱོང་བ་མི་འདོད་ན་འཁོར་བ་ལས་ཐར་ཐབས་བྱེད་དགོས་གསུངས། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་གསུངས་པ་ལ། དེ་ནི་བཀྲེས་སྐོམ་དང་ཚུར་མཐོང་ལ་བལྟས་པས་སྨེ་བ་ཡིན་ནའི་འདྲ། དེ་ནས་སྐྱ་བོ་ཡིན་ནའི་འདྲ། བཙོན་པ་ཡིན་ནའི་འདྲ། ཕོ་ཡིན་ནའི་མོ་ཡིན་ནའི་སུ་འདྲ་ཡིན་ནའི་དེ་ནས་ཆ་ལུགས་རྣམ་འགྱུར་ལ་སོགས་པ་མི་འདྲ་ཞིག་དང་། ཕོ་སྤྲེལ་ཆེ་ཆུང་ལ་སོགས་པ་མི་འདྲ་ཙམ་ཡོད་མ་གཏོགས་སྡུག་བསྔལ་གྱི་མི་ཚེ་སྐྱེལ་བ་ཚང་མ་མཉམ་པ་རེད། སྡུག་བསྔལ་གྱི་མི་ཚེ་སྐྱེལ་བ་རྐྱང་རྐྱང་རེད། ཞེས་གསུངས་པ་བཞིན་ཕྱི་རོལ་གྱི་གོས་དང་ཆ་ལུགས་སོགས་བཟང་ངན་ཙམ་ལས་དོན་དུ་སྡུག་བསྔལ་མྱོང་བ་མཉམ། ད་ལྟ་རང་ཅག་ལ་སྡོད་ས་མི་འགྲིག་པ་དང་། བཀག་ཆ་མ་བྱུང་བ་དང་། དྲོད་ཀྱིས་མ་བྱུང་བ་སོགས་སྣ་ཚོགས་ཡོད་པ་དང་། ནད་དང་དྲོད་དང་ལོངས་སྤྱོད་ཀྱི་ནང་ནས་དྲག་ཤོས་རེ་བྱུང་ཡང་སྡུག་བསྔལ་ལས་མ་འདས་ཏེ། གཡུ་དང་འགྱེད་འཕྲོ་གྲུ་གསུམ་རྒྱ་སྟོང་ཙམ་རེ་ལ་བགྱིས་ཀྱང་མི་འགྲིག་པ་ཤ་སྟག་ལས་ཡིད་དང་མཐུན་པ་གཅིག་ཀྱང་མེད་པ་དེ་ཡང་གྲོགས་སུ་དང་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས་ཡིན་པའི་རྟགས་རེད་ཟེར། གཡོག་པོ་གཅིག་མ་འགྲིག་པ་གཉིས་བརྗེ་དགོས། གཉིས་མ་འགྲིག་པ་གསུམ་བརྗེ་དགོས། འགྱེད་འཕྲོ་ཡིན་ནའི་གཅིག་ཡང་མ་འགྲིག་གཉིས་ཡང་མ་འགྲིག་ཅེས་མང་པོ་འགྲོ་དགོས། ཨ་ནི་རང་གི་གྲོགས་པོ་ཡིན་ནའི་ཧ་མ་གྲོགས་པོ་ཡིན་ནའི་རྒྱ་སྟོང་ལ་སོགས་པ་བཟོ་བརྗེས་ནས་ ཅི་ཡང་ཐག་མ་ཆོད་པ་དེ་འདྲ་ཡིན་དགོས་ཡ་དེ་ནི་འཁོར་བ་ན་གནས་པའི་གྲོགས་གང་འདྲ་ཞིག་དང་འགྲོགས་པ་ཡིན་ནའི་སྡུག་བསྔལ་གྱི་གྲོགས་ཡིན་པའི་རྟགས་མཚན་དེ་རེད། ཇ་ཚུན་ཆད་ཀྱི་ལོངས་སྤྱོད་གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ཡིན། དགོན་པ་སོགས་གནས་གང་དུ་གནས་ཀྱང་སྡུག་བསྔལ་གྱི་གནས་ཡིན། དགོན་པ་དུ་གནས་པ་ཡིན་ནའི་སྡུག་བསྔལ་གྱི་གནས་རེད་མ་གཏོགས་སྡུག་བསྔལ་ལས་ཐར་ཡོད་མ་རེད། ད་ལྟ་རང་རེ་ཡི་དང་པོ་གྲྭ་ས་གནས། དེ་ཡི་སྐྱིད་པོ་མ་བྱུང་ནས་གཞན་ཞིག་ཏུ་སོང་ན་ཨ་དྲག་གི་རེ་བ་རེ་ཡང་ཡིད་དུ་འཐད་པ་ཞིག་མ་བྱུང་བ་ན་གནས་སྐོར་ལྟ་བུ་སོང་། དེ་ལྟར་དུ་སྐྱིད་པ་མ་བྱུང་ནས་ཕ་ཡུལ་དུ་སོང་བས་ཨ་དྲག་སོང་ནས་དེ་ལྟར་བྲི་བ་དང་། ད་ལྟ་རང་བཞིན་གང་ལ་ཡང་གཏོང་མྱོང་ན་ལྟོ་གོས་གཏོང་སོང་གི་ངལ་བ་སྐྱེས་ཏེ། གྲ་མ་འགྲིག་པའི་རྐྱེན་ངན་ཙི་ཙི་ལས་མི་འབྱུང་བ་ཡང་འཁོར་བའི་སྐྱོན་ཏེ། དེ་ནི་མི་ཡི་སྡུག་བསྔལ་ངོ་སྤྲོད་པ་ཡིན། དེ་མ་སྤྲད་ན་སྡུག་བསྔལ་ཐམས་ཅད་ཀྱི་གནས་དང་གྲོགས་སོང་ཞིག་བྱས་ནས་འབྱུང་བ་དང་། འཁོར་བ་ཟེར་བ་དེ་ལ་ཕར་ཚད་ཐག་རིང་ཞིག་ཐག་རིང་ཞིག་ན་ཡོད་པ་གོ་ཉེན་ཡོད་ཟེར། ད་ལྟ་ང་རང་ཚོ་སྡུག་བསྔལ་བྱུང་དུས་ཀྱི་དེ་ཚོ་འཁོར་བའི་སྡུག་བསྔལ་ཡིན་པ་ནི་ངོ་སྤྲོད་བྱེད་དགོས་རེད། རང་ལ་འཁོར་བ་ལ་འདས་པ་ཡིན་ཙང་སྡུག་བསྔལ་དེ་ཚོ་ནི་རང་ཐོག་ཏུ་བོང་བ་རེད། འཁོར་བ་འཁོར་བ་ཟེར་ཡིན་ཏེ་ཐག་རིང་པོ་ཅིག་ལ་བསམ་བློ་གཏོང་རྒྱུ་ཡོད་མ་རེད། རང་གིས་མྱོང་བསྡད་མཁན་དེ་རེད་གསུངས་ཡིན་པས། དེ་ལྟར་མ་སོང་བ་སྔར་བཤད་པའི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡང་གཞན་གྱི་སྡུག་བསྔལ་གསུངས་པ་ནི་ཟེར། དེ་ད་མི་ཡི་སྡུག་བསྔལ་གསུངས་པ་དེ་མང་ཙམ་སྐྱེ་བ་རེད་བ། དང་པོ་སྐྱེ་བའི་སྡུག་བསྔལ། བར་དུ་རྒས་པའི་དང་ན་བའི་སྡུག་བསྔལ། ཐ་མར་འཆི་བའི་སྡུག་བསྔལ། ཨ་ནི་དགྲ་མི་འདོད་པ་དང་འཕྲད་པའི་སྡུག་བསྔལ། གཉེན་འདོད་པ་དང་བྲལ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། ཨོ་ཙི་ཙི་དྲངས་ཏེ་དེ་ནི་སྡུག་བསྔལ་གྱི་རང་བཞིན། དེ་ལྷག་པར་དུ་ཡང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། ཨོ་ཙི་ཙི་ཅན་བསམ་བློ་གཏོང་རེད་བ། གཉིས་པ་ལྷ་མ་ཡིན་གྱི་སྡུག་བསྔལ་གསུངས་པ་ནི། འོ་ན་དཔག་ཚད་80000ཡི་ཆུ་ལ་ཡར་ཐོན། དཔག་ཚད་80000ཡི་ཆུ་ལ་ནུབ་དེ་ཡོད་རེད་བ། དཔག་ཚད་80000འོག་དེ་ནས་མར་འགྲོ་དུས་སྐབས་ལ་ནི་འོད་བྱེད་ཟེར་མཁན་བྱས། ཟླ་བ་ཕྲེང་བ་ཟེར་མཁན་བྱས། གནས་བཟང་པོ་ཟེར་མཁན་བྱས། མི་གཡོ་བ་ཟེར་མཁན་བྱས་བཞི་ཡོད་ཡིན་པས། འོ་དེ་གྲོང་ཁྱེར་བཞི་པོ་དེ་ཡིན་ན་ལྷ་མ་ཡིན་གནས་ས་གི་གྲོང་ཁྱེར་བཞི་པོ་དེ་ཡིན་པས། ལྷ་དང་རྒྱང་རིང་མཐོང་མ་མཐོང་དེ་ཤ་བོ་ཤ་གི་ཚོད་ལྟ་བུ། ལྷ་མིན་ནི་སྤྱིར་ལྷ་དང་ཆ་འདྲ་ཙམ་ལས་ལྷ་ལ་འགྲན་མི་ཐུབ་ཀྱང་། ལྷ་མ་ཡིན་ལ་བུད་མེད་མཛེས་མ་ཡོད་པ་ལྷ་ཡིས་འཕྲོག་པ་དང་། ལྷ་ལ་འཆི་མེད་ཀྱི་བཏུང་བ་སོགས་དཔལ་འབྱོར་ཆེ་བས་ལྷ་མ་ཡིན་དུས་རྟག་ཏུ་ཕྲག་དོག་འབའ་ཞིག་གི་སྡུག་བསྔལ་གྱིས་མི་གདུང་། རང་རེ་དགྲ་ཡི་དཔལ་འབྱོར་ཆུང་ངུ་ལ་ཕྲག་དོག་ཅུང་ཟད་སྐྱེས་ཚེ་མ་བདེ་བས་དེ་ཙམ་ཡོད་ན། ང་རང་ཚོ་ཡིན་ན་ད་ལྟ་ནི་སོ་སོ་གི་དགྲ་བོ་དེ། དགྲ་བོ་དེ་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་མངའ་ཐང་ཡར་རྒྱས་འགྲོ་བ། གཏོང་གོ་ས་ལ་སོགས་པ་ཆེན་པོ་ཡོང་བ། དཔལ་འབྱོར་ཆེན་པོ་ཡོད་པ་དེ་ལ་མི་བཟོད་པ་བྱས་ནས་སྡུག་བསྔལ་སྐྱེ་བ་རེད་བ། ལྷ་མ་ཡིན་དེ་ནི་ལྷ་ཡི་དཔལ་འབྱོར་དེ་ཚོ་མཐོང་དུས་སྐབས་ལ་དེ་ནི་ཕྲག་དོག་གི་སྡུག་བསྔལ་དེ་ལས་ཆེ་ཞིག་སྐྱེ་གི་རེད། ལྷ་མ་ཡིན་ལྷ་ཡི་དཔལ་འབྱོར་ཆེན་པོ་ལ་མི་བཟོད་པ་འོང་བ་ལྟ་ཅི་སྨོས་པས། ནམ་ཞིག་ན་ནད་མ་ཐེག་ནས་འཐབ་པར་བྱེད་པ་ན་ཟེར། ནམ་ཞིག་ཟེར་ན་བསམ་བློ་གཏོང་གཏོང་གཏོང་བྱས་ནས་ཨ་ནི་གང་ཞིག་ཡིན་ན་བས་ནད་མ་ཆགས་བྱས་ནས་ལྷ་ཡི་དཔལ་འབྱོར་དེ་ཆེན་པོ་ཞེ་དྲག་ཡོད་པ་བྱས། རང་ཉིད་ལ་དེ་ལྟ་བུ་མེད་པ་བྱས། དེ་བྱས་དུས་སྐབས་ལ་ཨ་ནི་ལྷ་ཡི་དཔལ་འབྱོར་ལ་འཐབ་ཁ་འགྲོ་གི་རེད། འཐབ་ཁ་འགྲོ་ནས། འཐབ་པར་བྱེད་པ་ན་ལྷ་ཡི་གླང་ཆེན་ས་སྲུང་གི་བུ་སྣ་སུ་ཙམ་ཞིག་ཀྱང་ལྗང་མདོག་ཆེན་པོའང་གཏོང་བ་དང་ཟེར། གླང་པོ་ཆེ་ས་ལ་ར་ཏི་ཟེར་མཁན་དེ་སྣ་མགོ་ནས་ཕུ་རེ་རེ་བརྒྱབ་དུས་སྐབས་ལ་ལྷ་མ་ཡིན་དེ་ཚོ་ཚང་མ་ཐམས་ཅད་བས་མར་དེད་འགྲོ་ཡས་དེ་འདྲ་ཡོང་གི་ཡིན་པ་རེད། མཚོན་འཕངས་ཀྱང་ལྷ་རྣམས་ནི་སྐད་ཅིག་ཀྱང་བར་མི་ཆད་ལ་ཟེར། ལྷ་དེ་སྐད་མ་ཆད་ཀྱི་བར་དུ་ག་པར་མར་ཟུག་པ་ཡིན་ནའི་ཤི་གི་མེད་པ་རེད། ལྷ་མ་ཡིན་དེ་ལུས་ག་པར་ཐེབས་པ་ཡིན་ནའི་ཤི་འགྲོ་གི་རེད། ལྷ་མ་ཡིན་ནི་མཚོན་ཆ་ནི་གང་དུ་ཕོག་ཀྱང་འཆི་འགྲོ་བས་ལྷ་མ་ཡིན་དུས་རྟག་ཏུ་ཕམ་པ་ཤ་སྟག་མ་གཏོགས་རྒྱལ་བའི་དུས་མེད་པ་ལྟ་བུ་ཡིན། རང་རེ་བྱེད་པ་དང་བྲལ་བ་དང་། གསོད་པ་དང་གཅིག་གིས་གཅིག་གསོད་པ། ད་ག་ནང་བཞིན་བྱས་ནས་གཅིག་གིས་གཅིག་གནས་ལས་སྤེལ་བ། འོ་དེ་འདྲ་ཡི་སྐྱོན་གྱི་སྡུག་བསྔལ་ཡོད་ཟེར། སྤེལ་འགྲོ་ཡས་ཟེར་ན། དང་པོ་ནི་བཤེས་སྤྲིང་ལས། ལུས་ཀྱི་ཁ་དོག་མི་སྡུག་འགྱུར་བ་དང་ཟེར། ད་འཆི་ལྟས་ལྔ་པོ་དེ་རེད། ལུས་ཀྱི་ཁ་དོག་མི་སྡུག་པར་འགྱུར་བ། སྟན་ལ་མི་དགའ་བར་འགྱུར་བ། མེ་ཏོག་གི་ཕྲེང་བ་རྙིང་པར་འགྱུར་བ། གོས་ལ་སྔར་མེད་པའི་དྲི་མ་ཆགས་པ། ལུས་ན་ནི་སྔ་ཆད་མེད་པའི་རྡུལ་འབྱུང་བ། འོ་དེ་ལྔ་པོ་དེ་ཡིན་ན་ཉེ་བའི་འཆི་ལྟས་ལྔ། ཉེ་བའི་འཆི་ལྟས་ལྔ་ཟེར་དེ་ལྔ་པོ་དེ་རེད། མཐོ་རིས་འཆི་འཕོ་དྲུག་གི་འཆི་ལྟས་ལྔ་ཟེར། ལྷ་ཡུལ་གནས་པའི་ལྷ་རྣམས་ལ་འབྱུང་སྟེ། ས་སྟེང་མི་རྣམས་འཆི་བར་གྱུར་པ་དག། གྲུབ་པར་བྱེད་པའི་འཆི་ལྟས་རྣམས་དང་འདྲ། ཞེས་པ་ལྟར་རིང་བའི་འཆི་ལྟས་ལྔ་དང་ཉེ་བའི་འཆི་ལྟས་ལྔ་སྟེ་བཅུས་ཕོངས་པའི་སྡུག་བསྔལ་ཡོད་དེ། ལུས་ཀྱི་བཀྲག་མདངས་ཉམས་པ། སྟན་དེ་མདོག་ཉེས་མི་འདོད་པ། ལུས་ཀྱི་མེ་ཏོག་རྙིང་པ་དང་གོས་ལ་དྲི་མ་ཆགས་པ་དང་རྡུལ་འབྱུང་བ་སོགས་དང་། ལུས་ཀྱི་འོད་ཆུང་བ། ཁྲུས་ཀྱི་ཚེ་ལུས་ལ་ཆུ་ཆགས་པ། གོས་རྒྱན་ལས་སྒྲ་མི་སྙན་པ། མིག་འཚུམས་པ། དེ་ནས་ཡུལ་གཅིག་ལ་ཆགས་པ་སོགས་འཆི་ལྟས་ཕོག་པ་ན་ཟེར། གནས་ཁུག་ཁུག་ཅིག་ཏུ་ཉ་གྱེན་ཚད་དུ་འགྲིལ་བ་ལྟར་སྨྲེ་སྔགས་འདོན་བཞིན་ལྷ་སོ་སོ་ཡི་ཞག་བདུན་རེ་སྟེ་རྒྱལ་ཆེན་རིགས་བཞི་ལྟ་བུ་མི་ལོ་350་རེ་མྱོང་དགོས་པ་ཡིན། ལྷ་རང་རང་གི་ཞག་བདུན་བར་དུ་འཆི་ལྟས་མྱོང་ནས་བསྡད་དགོས་རེད་བ། འཆི་ལྟས་མྱོང་ནས་བསྡད་ཉིན་ཁ་དེ་ལྷ་གྲོགས་པོ་ཞེ་པོ་ཅིག་བྱུང་བ་ཡིན་ནའི་དེ་ཡིས་རང་གི་གྲོགས་མི་ཡོང་བ་བྱས་ན་རང་གཅིག་པུ་བས་ཁུག་ཀྱོག་ཅིག་ལ་བསྡད་བྱས་ནས་མྱོང་དགོས། ཨ་དེ་ཉིན་ཁ་དེ་ནི་ང་རང་ཚོ་ཉ་དེ་ཆུ་ནས་ཡར་བཏོན་བྱས་ནས་བྱེ་མ་དཀྱིལ་ལ་བླུགས་ནང་བཞིན་བྱས། བྱེ་མ་དཀྱིལ་ལ་བཞག་སོང་ན་ཉ་དེ་འཕག་འཚག་བརྒྱབ་ནས་ནི་ཤི་བསྡད་ཡས་ཅིག་མ་གཏོགས་ཡོད་མ་རེད་བ། དེ་འདྲ་ཡི་སྡུག་བསྔལ་མྱོང་དགོས་ཀྱི་ཡོད། དེ་ཡང་ལྷ་རང་རང་གི་ཞག་བདུན་མྱོང་དགོས་ཀྱི་ཡོད། 33་ཡིན་ན་ནི་ལོ་7000་བར་དུ་མྱོང་དགོས། ང་རང་ཚོ་མི་ལོ་7000། མི་ལོ་7000་པོ་དེ་33་ཡི་ཞག་བདུན་རེད་བ། དེ་ནས་ཡུལ་གཅིག་ལ་ཆགས། བ་ལས་བཀའ་སྲུང་པ་ཟེར་དགོས་ཡ་དེ་ཅི་ནས་སྲུང་ཤེས་པ་ཡིན་ས་ནི་བཀའ་སྲུང་པ་ཟེར། ད་ཕྱི་མ་དེ་སོ་སོ་ནི་ད་ལྟ་ལྷ་ཡི་བདེ་བ་ལ་ལོངས་སྤྱོད་ནས་བསྡད་ཡོད་རེད་བ། ཕྱི་མ་དམྱལ་བ་ལ་སོགས་པ་སུ་འགྲོ་བ་དེ་རང་གི་མངོན་ཤེས་ཀྱིས་མཐོང་གི་ཡིན་པ་རེད། མཐོང་དུས་སྐབས་ལ་དེ་ནི་ཡིད་ཀྱི་སྡུག་བསྔལ་དེ་ཆེན་པོ་ཞེ་པོ་ཅིག་མྱངས་ནས་བསྡད་མི་ཚུགས་པ་དེ་འདྲ་སྡུག་བསྔལ་མྱོང་གི་རེད་ཟེར། ལྷ་ཡི་དེ་ལ་སྔར་རང་རྒྱུ་མཚན་དུ་བྱས་ནས་ངེས་འབྱུང་དང་། ཚེ་འདི་ཉིད་ལ་བསོད་ནམས་བསགས་པའི་དུས་རེད་མ་གཏོགས་བསོད་ནམས་ལ་ལོངས་སྤྱོད་པའི་དུས་མིན་ཟེར་ནས་གསུངས་ཡོད་རེད་བ། ལོངས་སྤྱོད་པའི་དུས་མིན་ཟེར། ལོངས་སྤྱོད་པ་དེ་ག་རེ་རེད་ཟེར་ན་གོས་རིན་ཐང་བྲལ་བ་ལ་སོགས་པ་དེ་ཚོ་ཆེན་པོ་ལ་ལོངས་སྤྱོད་པ་ཡིན་ན་བསོད་ནམས་ཆེན་པོ་ཞེ་དྲག་ཉམས་འགྲོ་གི་རེད། ཧ་མ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ཐོག་གི་ཆོས་ཀྱི་ཉི་མ་གི་གོས་གཅིག་གི་ནི་གོས་ལ་སོགས་པ་དེ་ཚོ་གྱོན་ནས། ལྕང་སྐྱ་རོལ་པའི་རྡོ་རྗེའི་སྐུ་མདུན་མཇལ་ཁ་འགྲོ་དུས་སྐབས་ལ་ལྕང་སྐྱ་རོལ་པའི་རྡོ་རྗེ་སྤྱན་གཟིགས་པོ་མ་རེད་བ། སྤྱན་མ་གཟིགས་ནས་ལུས་ལ་ཏོག་ཙམ་བྱས་ནས། ནག་ཉོག་ལ་སོགས་པ་ཚོ་བྱས་དུས་སྐབས་ལ་གོས་གཅིག་གི་ན་བཟའ་མཆོད་པ་དེ་མཁྱེན་བྱས་ནས། ད་ལྟ་ཁྱེད་རང་ཨ་ནི་གོས་གཅིག་གོན་ནས་ག་རེ་བྱེད་ག་ཟེར། ད་ལྟ་བསོད་ནམས་བསགས་པའི་དུས་ཚོད་རེད། བསོད་ནམས་ཟད་འགྲོ་གི་རེད། བསོད་ནམས་ནི་ལོངས་སྤྱོད་པའི་དུས་མིན་ཟེར་ནས་དེ་འདྲ་གསུངས་ཡིན་པ་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གིས། དེས་ན་རང་རེ་བསོད་ནམས་བསགས་པ་ཤཱ་རིའི་བུ་ལ་ནི་ཧ་མ་སྨན་པའི་ཚུལ་གྱིས། སྨན་པའི་རྒྱལ་པོ་ཚུལ་གྱིས་གཞོན་ནུ་ཟེར་མཁན་དེ་ཤཱ་རིའི་བུ་ཐག་རིང་པོ་ནས་མཐོང་དུས་སྐབས་ལ་གླང་ཆེན་ཞོན་ནས་ཕེབས་ཡོད་རེད། ཁོ་གླང་ཆེན་ཞོན་ནས་ཕེབས་དུས་སྐབས་ལ་གླང་ཆེན་ནི་ག་ལེ་ག་ལེ་བོགས་ལོ་མེད་པ་བྱས་ནས་མར་མཆོང་གི་རེད། དེ་འདྲ་ཡང་ནི་བླ་མ་ལ་གུས་པ་ཆེན་པོ་ཞེ་དྲག་ཡོད་རེད། ད་ཁོ་ཚེ་འཕོས་བྱས་ནས་སུམ་ཅུ་རྩ་གསུམ་གྱི་ལྷ་ལ་ཡར་སྐྱེས་དུས་སྐབས་ལ། ལྷ་ལ་ཡར་སྐྱེས་ནས་འཕགས་པ་ཤཱ་རིའི་བུ་མངོན་ཤེས་ཀྱིས་གཟིགས་བྱས་ནས་དེའི་དོན་བྱེད་ཁ་ཕེབས་དུས་སྐབས་ལ། འཕགས་པ་ཤཱ་རིའི་བུ་ལམ་ཁ་ནས་མཐོང་དུས་སྐབས་ལ་ལག་པ་ཡར་བྱས་ཐལ་མོ་སྦྱར་སོང་མ་གཏོགས་ཕྱི་པ་ཤཱ་རིའི་བུ་ལ་ཆོས་ཚིག་ཁ་ཅིག་ཉན་རེ་བྱེད་དགོས། དེ་ན་འདོད་ཡོན་རྐྱང་རྐྱང་ལ་ཡིད་ཆེས་ནས་བས་རྩེད་མོ་རྩེ་ཡ་དེ་འདྲ་མ་གཏོགས་ཆོས་རྩ་ནས་ཉན་ཡོད་མ་རེད། ང་རང་ཚོ་མི་ཡུལ་ལ་བདེ་བ་ལ་དེ་འདྲ་ཡོང་གི་འདུག་བ། སྤུ་གུ་ཁ་ཤས་ཁ་ཤས་རྩེད་མོ་ལ་ཡིད་ཆེས་བསྡད་དེ་ཚུར་ཤོག་ལྟོ་ཟ་ཁ་ཤོག་ཟེར་དེ་ཡོང་རོགས་མ་བྱས་བྱས་ནས་རྩེད་མོ་རྩེ་བྱས་ནས་བསྡད་དགོས་མཁན་དེ་འདྲ་ཡོང་གི་འདུག་བ། དཔེ་ཆ་ལྟ་ཤོག་ཟེར་ན་ད་དཔེ་ཆ་ཁྲིད་ལ་ག་བ་བསྡད་རེ་བྱེད་ཀྱི་རེད། རྔན་པ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་དེ་ཡང་མ་ཟ་ཅིག་བྱས་ནས་རྩེད་མོ་ལ་འགྲོ་དགོས་མཁན་དེ་འདྲ་འདུག་བ། དེ་མི་ཡུལ་གྱི་བདེ་བ་ཙམ་རེད་མ་གཏོགས་ལྷ་ཡུལ་བདེ་བ་མ་རེད་བ། ལྷ་ལ་ཅི་ཙམ་ཟེར་ན་བདེ་བ་ཆེན་པོ་ལྷ་ཡི་བུ་དང་བུ་མོ་ལ་སོགས་པ་ཁྲོད་ཀྱི་རྫིང་བུ་ནང་ལ་ནི་མེ་ཏོག་གི་ར་བ་དེ་ཚོ་ནང་རྩེད་མོ་རྩེ་ནས་བསྡད་དེ་མགོ་ཤ་སྟག་འཁོར་བྱས་ནས་ཆོས་ནི་ཉན་འདོད་ཆོས་ནི་ཡོང་གི་མ་རེད། ཆོས་ཉན་འདོད་ལ་སོགས་པ་དེ་ཚོ་མེད་པ་ཡིན་ཙང་ཆོས་བྱེད་ཡས་ཀྱི་བྱ་བ་དེ་ཡང་ཅི་ཡང་ཡོང་གི་མ་རེད། ཆོས་བྱེད་ལོང་ཡོད་མ་རེད། ང་རང་ཚོ་ཚེ་འདི་ཡི་བདེ་བ་ཆེན་པོ་ཅིག་བྱུང་ཚར་སོང་ན་ཁ་འདོན་དེ་ཆད་འགྲོ་འགྲོ་བྱེད་ཀྱི་འདུག་བ། ཏོག་ཙམ་ཅིག་ལོངས་སྤྱོད་ཆེ་བ་ཞིག་དང་ཏོག་ཙམ་ཅིག་དབང་ཆེན་པོ་བྱུང་བ་ལ་སོགས་པ་དེ་འདྲ་བྱུང་སོང་ན་རང་གི་ཁ་འདོན་གྱི་འགྱུར་དེ་ཁས་ལེན་བྱེད་བཞག་གི་དེ་ཆད་འགྲོ་ཆད་འགྲོ་བྱེད་ཀྱི་འདུག་བ། དེ་མི་ཡུལ་གྱི་བདེ་བ་ཅིག་མ་གཏོགས་ལྷ་ཡུལ་བདེ་བ་མ་རེད། ལྷ་ཡུལ་གྱི་བདེ་བ་དེ་དེ་ལས་ཀྱང་སྟོབས་ཆེ་བ་དེ་འདྲ་མང་པོ་ཡོད་ཡོད་ཙང་། ང་ཚོ་བོད་ན་ལྷ་དེ་ཙམ་ཅིག་ལ་སྐྱེས་པ་ཡིན་ན་ཆོས་བྱེད་ཡ་དེ་ཡིན་ན་དཀའ་བ་གོ་སྐབས་ཟིན་ཏེ་སྐད་ཅིག་ཀྱང་རག་ཡ་ཡོད་མ་རེད། ལྷ་ལ་སྐྱེས་ཚར་སོང་ན། བསོད་ནམས་ཟད་འགྲོ་ཡས་ཅིག་མ་གཏོགས་བསོད་ནམས་གསར་པ་ཟེར་མཁན་དེ་སྣ་ཁ་གཅིག་བསགས་ཐུབ་ཀྱི་མ་རེད་ལྷ་དེ། བསགས་མི་ཐུབ་ཡས་ཙང་ད་ཤི་ཡས་དུས་ཚོད་ཅིག་ནི་ཤར་གི་རེད་བ། ཤི་ཡས་དུས་ཚོད་ཤར་ཚར་སོང་ན་ཤི་ནས་ག་པར་འགྲོ་གི་ཡོད་པ་ད་དམྱལ་བ་དང་ཡི་དྭགས་དང་དུད་འགྲོ་མ་གཏོགས་འགྲོ་ཡས་མ་རེད། སྔོན་བསགས་ཀྱི་བསོད་ནམས་མེད་པ་ཡིན་ཙང་མི་ལ་ནི་སྐྱེ་ཐུབ་ཀྱི་མ་རེད་བ། ལྷ་ལ་ནི་སླར་ཡང་སྐྱེ་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་ངན་སོང་གསུམ་དུ་མ་གཏོགས་འགྲོ་གི་ཡོད་མ་རེད། དེ་འགྲོ་གི་མེད་པ་ཡིན་ཙང་ངན་སོང་གི་སྡུག་བསྔལ་དེ་ཚོ་ཅིག་མཐོང་འོང་དུས་ད་ལྟ་ཡི་བདེ་བ་དང་ངན་སོང་གི་སྡུག་བསྔལ་དེ་ཚོ་འགྲན་བསྡུར་ཅིག་བྱས་ཏེ་གོ་ལ། ནི། ཆེན་པོ་ཞེ་དྲག་ཡོང་གི་རེད་བ། དེས་ན་རང་ཉིད་སྣང་བའི་ཆོས་བྱུང་བ་རེད་བ། གཞན་ཡང་ལྷ་བསོད་ནམས་ཆེ་བ་སོགས་ཀྱི་གཟི་བརྗིད་དང་ཕུན་ཚོགས་རྣམས་ལྷ་བསོད་ནམས་ཆུང་བས་མཐོང་ན་སྦ་བཀང་ཞིང་ཟེར། ནི་བསོད་ནམས་ཆེ་བའི་གི་དཔལ་འབྱོར་དང་གཟི་བརྗིད་དེ་ཚོ་བྱུང་བ་དེ་ཚོ་མཐོང་ནས་ནི་སྦ་བཀང་བ་དེ་འདྲ་ཡོང་གི་རེད། གཞི་དེ་ལས་སྡུག་བསྔལ་དང་ཡིད་མི་བདེ་བའི་ཆེན་པོ་མྱོང་བ་དང་ལྷ་དང་ལྷ་སྐྱེས་བྱས་ནས་གལ་སྲིད་མི་ལ་སྐྱེས་པ་ཡིན་ན་དབང་རྟུལ་དེ་འདྲ་སྐྱེ་བ་རེད། འགའ་ཞིག་ནི་བསམ་གཏན་གྱི་དངོས་གཞི་ལས་ཐར་པར་འཁྲུལ་ནས་དེ་ཐོབ་པའི་ཚེ་ཐར་པ་ཐོབ་སོང་སྙམ། ཕྱིས་སྐྱེ་བ་ལེན་པ་མཐོང་བ་ན་ཐར་པ་ལ་སྐུར་འདེབས་ཀྱིས་རྣམ་སྨིན་དུ་སྐྱེ། དེའི་ཕྱིར་དེ་ཅིས་ཀྱང་གནས་སྐབས་ཀྱི་མགོ་སྐོར་གཏོང་བ་ལྟ་བུ་ལས། དམྱལ་བའི་ཟངས་ཁ་ན་སྡོད་པ་དང་ཁྱད་པར་མེད་པས་དེ་ལས་ནི་མི་ཡུལ་གྱི་དབུལ་པོ་སྒྱེད་མོ་མ་ཎི་བགྲང་མཁན་ཞིག་སྐྱེ་བ་དགའ། ལྷ་ཡི་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲ་ཅིག་ལ་སྐྱེ་བ་ལས་མི་ཡུལ་ནང་ལ་ནི་མ་ཎི་བགྲང་མཁན་གྱི་སྒྱེད་མོ་ཅིག་སྐྱེ་རུ་བཅུག་ན་དེ་དགའ་གི་རེད། ང་ཚོ་མ་ཟེར་ཡས་དེ་ད་ལྟ་ལས་འབྲས་གསུངས་པ་དེ། ལས་འབྲས་གསུངས་པ་དེ་དཀར་པོ་དགེ་བའི་ལས་གསུངས་པ་དེ་རེད་བ། དཀར་པོ་དགེ་བའི་ལས་ལམ་དངོས་དང་ནི་དཀར་པོ་དགེ་བའི་གི་ལས་འབྲས་ཀྱི་ནི་ལས་ཀྱི་འབྲས་བུ་གཏན་ལ་འབེབས་པ་ཟེར། ལས་ཀྱི་འབྲས་བུ་གཏན་ལ་འབེབས་པ་ཟེར། དཀར་པོ་དགེ་བའི་ལས་དེ་ལ་10་ཡོད་རེད་བ། 10་པོ་དེ་སྲོག་གཅོད་སྤོང་བ། མ་བྱིན་ལེན་སྤོང་བ། ལོག་པར་གཡེམ་པ་སྤོང་བ། རྫུན་སྤོང་བ། ཕྲ་མ་སྤོང་བ། ཚིག་རྩུབ་སྤོང་བ། ངག་འཁྱལ་སྤོང་བ། བརྣབ་སེམས་སྤོང་བ། བརྣབ་སེམས་སྤོང་བ། ལོག་ལྟ་སྤོང་བ་ཟེར། དེ་རེ་རེ་ལ་ཡང་རྒྱུ་དངོས་རྗེས་གསུམ་དེ་བྱེད་པ་རེད་བ། ད་དཔེར་ན་ང་རང་ཚོ་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར། སྲོག་གཅོད་ལྟ་བུ་ལ་ཆ་བཞག་པ་ཡིན་ན་སོ་སོ་ཡི་གསོད་བྱ་གི་ནི་ར་ལུག་ལ་སོགས་པ་ཡིན་ན་འདྲ། སྲོག་ཆགས་གང་ཡིན་ན་འདྲ། སོ་སོ་གསོད་བྱ་གི་གཞི་ཅིག་ཡོད་རེད་བ། དེ་ལྟ་བུ་ལ་དམིགས་བྱས་ནས། དེ་ལྟ་བུ་ལ་དམིགས་བྱས་ནས་བསམ་བློ་ནི་སྲོག་གཅོད་ཀྱི་རྣམ་སྨིན་ལ་སོགས་པ་ཉེས་དམིགས་མང་པོ་ཅིག་མཐོང་བྱས་ནས་ནམ་ཞིག་གི་ཚེ་ན་ནི་གསོད་པར་མི་འདོད་པ་བྱས་ནས་ཁོ་ནི་གསོད་པ་དེ་སྤང་དགོས་བསམ་སོ་རྣམས་ནི་ཀུན་སློང་ཅིག་བྱས་ནས། ཨ་ནི་སྦྱོར་བ་དེ་ཤུགས་དྲག་དྲག་དྲག་འགྲོ། ནམ་ཞིག་ཚེ་ན་ད་སྲོག་མི་གཅོད་པ་ཐག་ཆོད་ནས་ཚེ་ཐར་ལ་སོགས་པ་ཚོ་གཏོང་བ་དེའི་ཚེ་ན་སྲོག་གཅོད་སྤོང་བའི་དགེ་བ་དེ་བྱུང་བ་རེད་བ། གཞི་གཅིག་ལ་དམིགས་ནས་སྲོག་གཅོད་སྤོང་བའི་དགེ་བ་དེ་བྱུང་བ་རེད་བ། དེ་དང་དེ་བཞིན་བྱ་བ་བྱས་ནས་ད་ དུད་འགྲོ་སྲོག་ཆགས་གང་དང་གང་ཡིན་ནའི་ཚང་མ་ཐམས་ཅད་ལ་དམིགས་བྱས་ནས་སྲོག་གཅོད་ཀྱི་ཉེས་དམིགས་གསུངས་བྱས་ནས། སྲོག་གཅོད་དེ་ཉེས་དམིགས་དེ་ལ་ག་རེ་ཡོད་ཟེར་ན། ད་འབྲས་བུ་རྐྱང་རྐྱང་མི་འདྲ་བཞི་སྨིན་གྱི་ཡོད་རེད་བ། བཞི་སྨིན་གྱི་ཡོད་པ་ཡིན་ཙང་སྲོག་གཅོད་ཟེར་དེ་སྡུག་ཅག་ཞེ་པོ་ཅིག་རེད་ཤག་བསམ་བསམ་ནམ་བྱས་བྱས་ནས་སྤོང་འདོད་ཀྱི་ཀུན་སློང་དེ་བྱས། དེ་ནས་སྤོང་བའི་བསམ་པ་དེ་ཤུགས་དྲག་རུ་འགྲོ་བ་དེ་སྦྱོར་བ་བྱས། དེ་ནས་སྤོང་བ་ཐག་བཅད་པ་དེ་སྡོམ་པ་ལེན་པ་ལྟ་བུ་དེ་ཡིན་ན་དངོས་གཞི་བྱས། འོ་དེ་ལྟ་བུ་སྲོག་གཅོད་སྤོང་བའི་དགེ་བ་ནས་བཟུང་སྟེ་མ་བྱིན་ལེན་ལ་སོགས་པ་རིམ་པ་རིམ་པ་བཞིན་དུ་སྤོང་བའི་དགེ་བ་10། ད་10་པོ་དེ་ཡིན་ན་འབྲས་བུ་ག་རེ་སྨིན་གྱི་རེད་ཟེར་ན། འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་འབྲས་ཟེར་དེ་འདྲ་སྨིན་གྱི་རེད་བ། ད་རྣམ་སྨིན་གྱི་འབྲས་བུ་ག་རེ་རེད་ཟེར་ན། ཆེ་འབྲིང་ཆུང་གསུམ་ཟེར། ཆུང་བ་ཡིན་ན་འདོད་པའི་མི་ལ་སྐྱེ་བ། འབྲིང་ཡང་ཡིན་ན་འདོད་པའི་ལྷ་ལ་སྐྱེ་བ། ཆེ་བ་ཡིན་ན་གཟུགས་དང་གཟུགས་མེད་ཀྱི་ལྷ་ལ་སོགས་པ་ལ་སྐྱེ་བ་དེ་འདྲ་ཡོང་གི་རེད། དེ་སྤོང་བའི་གི་འབྲས་བུ་དེ་འདྲ་ཡིན་པ་རེད། དེ་ནང་བཞིན་བྱས་ནས་མི་དགེ་10་ཀ་ཚང་མ་ཐམས་ཅད་སྤྱད་པ་བྱས་བྱས་ནས་ག་རེ་ཟེར། དགེ་བ་10་པོ་ཚང་མ་ཐམས་ཅད་སྤྱད་པ་བྱས། ད་ཞར་ལ་རྟོགས་ལྡན་གྱི་ལས་ཀྱི་འཇུག་སྒོ་ཐོབ་པ་ཟེར་ཏེ། དགེ་བ་ཡིན་ན་འདྲ་མི་དགེ་བ་ཡིན་ན་འདྲ་ཚང་མ་ཐམས་ཅད་ལ་ནི་རྟོགས་ལྡན་གྱི་ལས་ཟེར་མཁན་དེ་ཞིང་གི་སྒོ་ནས་སྟོབས་ཆེ་བ། བསམ་པའི་སྒོ་ནས་སྟོབས་ཆེ་བ། རྟེན་གྱི་སྒོ་ནས་སྟོབས་ཆེ་བ། དངོས་པོའི་སྒོ་ནས་སྟོབས་ཆེ་བ་ཟེར། དགེ་བ་ཡིན་ན་ང་རང་ཚོ་སྟོབས་ཆེ་བའི་སྐྱབས་འགྲོ་འཛོམས་གང་ཐུབ་བྱས་ནས་འཛོམས་པ་བྱས། མི་དགེ་བ་ཡིན་ན་ནི་སྟོབས་ཆེ་བ་དེ་མ་ཚང་བ་གི་ཐབས་ཤེས་བྱེད་ཅིང་། གལ་སྲིད་སྲོག་གཅོད་ལ་སོགས་པ་མི་དགེ་བའི་ལས་གཞི་ལ་ཞུགས་དགོས་བྱུང་སོང་ན་ཡང་སྟོབས་ཆེ་བ་དེ་མ་ཚང་བ་གི་ཐབས་ཤེས་བྱེད་དགོས། སྟོབས་ཆེ་བ་དེ། ག་རེ་རེད་ཟེར་ན་ཞིང་གི་སྒོ་ནས་སྟོབས་ཆེ་བ་ཟེར་མཁན་དེ་རང་གི་ཕ་མ་དང་རང་གི་བླ་མ་དང་བྱང་ཆུབ་སེམས་དཔའ་དང་། ད་ག་ནང་བཞིན་དགྲ་བཅོམ་པ་ལྟ་བུ་དང་ནི་སངས་རྒྱས་དཀོན་མཆོག་གསུམ་ལ་སོགས་པ་དེ་ཚོ་ཞིང་གི་སྒོ་ནས་སྟོབས་ཆེ་བ་ཟེར་མཁན་དེ་རེད་བ། དེ་ཚོ་ལ་ཕན་གནོད་ག་རེ་བྱས་པ་ཡིན་ནའི། མི་དགེ་བའི་ལས་ཅིག་བསགས་པ་ཡིན་ནའི་སྡིག་པ་ཆེན་པོ་ཅིག་བསགས་ཀྱི་རེད། དགེ་བའི་ལས་ཅིག་བསགས་པ་ཡིན་ནའི་དགེ་བའི་ལས་སྟོབས་ཆེ་ཅིག་བསགས་ཀྱི་རེད་བ། བསམ་པའི་སྒོ་ནས་སྟོབས་ཆེ་བ་ཟེར་མཁན་དེ་སྡིག་པ་ལ་ཆ་བཞག་གི་ཡིན་ན་ཁོང་ཁྲོ་ལྟ་བུ། བསམ་པ་དེ་དཔེ་ཤུགས་ཆེན་པོ་ཞེ་དྲག་ཡིན་པ། བསམ་པའི་སྒོ་ནས་སྟོབས་ཆེ་བ། དཔེར་ན་ཁོང་ཁྲོ་དྲག་པོ་ལངས་ནས་ཤེད་ཀྱིས་བསད་པ་ཡིན་ནའི་སྡིག་པ་དེ་དཔེ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ། ཁོང་ཁྲོ་དྲག་པོ་ཡི་སྒོ་ནས་བསླངས་བྱས་ནས་རང་གི་བླ་མ་དང་དཀོན་མཆོག་གསུམ་ལ་སོགས་པ་དེ་ཚོ་ལ་དེ་ནས་སྨོན་ལམ་བཏབ་པ། བྱང་ཆུབ་སེམས་དཔའ་ལ་སྨོན་ལམ་བཏབ་པ་ཡིན་ན་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཐམས་ཅད་སྨད་རིས་བསྟོད་པ་ལས་ཀྱང་སྡིག་པ་ཆེ་ཡོད་ཟེར་འདུག་བ། སྡིག་པ་ཆེ་ཡོད་ཟེར། ད་ག་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའ་དམིགས་ཡུལ་དུ་བྱས་བྱས་ནས་དེ་ལ་ལག་པ་ཐལ་མོ་སྦྱར་བ་དང་། དད་གུས་ལ་སོགས་པ་དེ་ཚོ་བྱས་པ་ཡིན་ན། སེམས་ཅན་ཐམས་ཅད་བཙོན་ར་ལས་བཏོན་པ་དང་། མིག་མེད་པ་ལ་མིག་སྦྱིན་པ་ལས་ཀྱང་ཕན་ཡོན་ཆེ་ཡོད་གསུངས་འདུག་བ། དེ་ཡང་དེ་ནི་ཞིང་གི་སྒོ་ནས་སྟོབས་ཆེ་བ་རེད་བ། བསམ་པའི་སྒོ་ནས་སྟོབས་ཆེ་བ་ཟེར་བྱང་ཆུབ་སེམས་ཀུན་ནས་བསླངས་ནས་བྱས་བཞག་གི། བྱ་རོག་ལ་ནི་ཟས་ཁམ་གཅིག་ཙམ་ཞིག་བྱིན་པ་དེ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་བ་དེ་འདྲ་ཡོང་གོ། རྟེན་གྱི་སྒོ་ནས་སྟོབས་ཆེ་བ་དེ་སྡོམ་པ་མེད་པ་ལས་ཀྱང་སྡོམ་པ་ཡོད་པ་དེ་སྟོབས་ཆེ་བ། སྡོམ་པ་དེ་ཡང་གཅིག་ལྡན་དང་གཉིས་ལྡན་དང་གསུམ་ལྡན་དེ་ཚོ་སྟོབས་ཆེ་རུ་ཆེ་རུ་འགྲོ་བ། དགེ་སློང་གི་སྡོམ་པ་བླངས་བྱས་ནས་བྱས་པ་ཡིན་ན་དེ་ནི་རྟེན་གྱི་སྒོ་ནས་སྟོབས་ཆེ་བ་ཆགས་འགྲོ་བ། སྡིག་པ་བྱས་པ་ཡིན་ནའི་སྟོབས་ཆེན་པོ། དགེ་བ་བྱས་པ་ཡིན་ནའི་སྟོབས་ཆེན་པོ། དེ་འདྲ་ཡིན་ཙང་ང་རང་ཚོ་དུས་རྒྱུན་དུ་མཆོད་པ་ལ་སོགས་པ་ཕུལ་དགོས་པ་དང་། དུས་བཟང་ལ་སོགས་པ། དེ་འདྲ་ཡི་སྐབས་ལ་དགེ་བ་བྱ་བ་ཞིག་ལ་འཇུག་རེ་དེ་ཁོ་ལ་ཡིད་ཆེས་མི་བྱེད། སྡོམ་པ་ཅིག་བླངས་བྱས་ནས་བྱས་པ་ཡིན་ན་དེ་ནི་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོང་གི་རེད། རྟེན་གྱི་སྒོ་ནས་སྟོབས་ཆེ་བ་ཆགས་ལ། དངོས་པོའི་སྒོ་ནས་སྟོབས་ཆེ་བ་ཆགས། ཞིང་གི་སྒོ་ནས་སྟོབས་ཆེ་བ་ཆགས། ཨ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་སོགས་པ་དེ་ཚོ་ཡི་སྒོ་ནས་སློབ་པ་ཡིན་ན་དེ་ནི་བསམ་པའི་སྒོ་ནས་སྟོབས་ཆེ་བ་ཆགས་བྱས་ནས་སྟོབས་ཆེ་བ་རྐྱང་རྐྱང་ཅིག་ཆགས་ཀྱི་རེད། དཔེར་ན་དགེ་སློང་གཅིག་གིས་ནི་དགེ་སློང་གི་སྡོམ་པ་དང་ལྡན་པ་གཅིག་གིས་སྔ་དྲོ་གཅིག་རེ་ལ་ནི་རྒྱལ་སྲས་ཁྱད་པར་ཅན་གྱི་བསམ་པའི་སྒོ་ནས་སློབ་ནས་སྦྱོར་བའི་ཆོས་དྲུག་ལྟ་བུ་ཅིག་ཚར་གཅིག་བཏོན་པ་ཡིན་ན་སྟོབས་ཆེ་བ་བཞི་ཀ་གོང་བུ་མཚུངས་པ་རེད། སྟོབས་ཆེ་བ་བཞི་པོ་དེ་ཚང་མ་མཚུངས་པ་རེད། ད་ག་ནང་བཞིན་བྱས་ནས་དགེ་སློང་གི་སྡོམ་ལྡན་གཅིག་གིས་ཁོང་ཁྲོ་དྲག་པོ་ཀུན་ནས་བསླངས་བྱས་ནས་ནི་ག་རེ་ཟེར་དགོས་ཡིན་ན་ཞིང་ཁྱད་པར་ཅན་ལ་སོགས་པ་དེ་ཚོ་ལ་སྨོན་ལམ་བཏབ་པ་དང་བསྙེན་གནས་བྱེད་པ་ལ་སོགས་པ་དེ་ཚོ་བྱས་པ་ཡིན་ན་མི་དགེ་བའི་བྱ་བ་དེ་སྟོབས་ཆེ་བའི་ཚང་མ་ཐམས་ཅད་ཚོགས་དགོས་རེད་བ། མི་དགེ་བའི་བྱ་བ་དེ་སྟོབས་ཆེ་བའི་བཞི་ཀ་ཚོགས་འགྲོ་དགོས་རེད་བ། འོ་དེ་ཡིན་ཙང་ཞར་ལ་རྟོགས་ལྡན་གྱི་ལས་ཀྱི་འཇུག་སྒོ་བསྡུས་ནས་བསྟན་པ་ཟེར་དེ་དེ་ཡིན་པ་རེད། དེ་ནས་ལས་དེ་ལ་ཡང་དེ་ནས་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས། འཕེན་པ་དགེ་བས་འཕེན་ལ་རྫོགས་བྱེད་དགེ་བས་རྫོགས་པ། འོ་དེ་ལྟ་བུ་མི་གཅིག་ཡོད་རེད་བ། དེ་འཕེན་པ་ཡི་དགེ་བ་གིས་འཕེན། རྫོགས་བྱེད་དགེ་བ་འཕེན་པ་དེ་ཡིན་ན་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ལས་བསགས་བྱས་ནས་སྐྱེས་ནས་མྱོང་འགྱུར་ལྟ་བུ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་པ་ཡིན་ན་ཁོ་འཕེན་པ་དེ་ཡང་ནི་དགེ་བའི་ལས་ཀྱིས་འཕེན་པ་རེད། རྫོགས་པ་དེ་ཡང་དགེ་བའི་ལས་ཀྱིས་རྫོགས་ནས་མི་ཚེ་ཁོ་རང་སྐྱིད་པོ་རྐྱང་རྐྱང་བྱས་ནས་འགྲོ་གི་རེད་བ། ད་འཕེན་བྱེད་དགེ་བ་འཕེན་པ་ཡིན་པ་ལ་རྫོགས་བྱེད་མི་དགེ་བས་རྫོགས་པ་ཅིག་ཡོད་རེད་བ། འཕེན་བྱེད་དགེ་བ་འཕེན་པ་ལ་རྫོགས་བྱེད་མི་དགེ་བས་རྫོགས་པ་དེ་ཡིན་ན། མི་ཡི་སྐྱེ་བ་བླངས་བྱས་ནས་མི་ཚེ་དེ་ལ་ཟ་རྒྱུ་དང་འཐུང་རྒྱུ་ལ་སོགས་པ་དཀོན་པོ་ཞེ་དྲག་བྱས་ནས་མི་གི་བྲན་གཡོག་ལྟ་བུ་དེ། འོ་དེ་འཕེན་བྱེད་དགེ་བའི་ལས་ཀྱིས་འཕངས་བྱས་ནས་བདེ་འགྲོ་གི་གོ་འཕང་མི་ཡི་ལུས་དེ་ཐོབ་པ་རེད་བ། རྫོགས་བྱེད་དེ་ནི་སྡུག་བསྔལ་རྐྱང་རྐྱང་གི་སྒོ་ནས་རྫོགས་དགོས་བྱུང་བ་རེད་བ། རྫོགས་བྱེད་མི་དགེ་བས་རྫོགས་པ་ཟེར་གྱི་ཡིན། ད་འཕེན་བྱེད་མི་དགེ་བའི་ལས་ཀྱིས་འཕེན་ལ། རྫོགས་བྱེད་མི་དགེ་བའི་ལས་ཀྱིས་རྫོགས་པ་ལྟ་བུ་དེ་དམྱལ་བ་པའི་སེམས་ཅན་དང་། དམྱལ་བ་པའི་སེམས་ཅན་ལྟ་བུ་དེ་འཕེན་བྱེད་ལས་ཡང་མི་དགེ་བ་ལ་རྫོགས་བྱེད་མི་དགེ་བའི་ལས་ཀྱིས་རྫོགས་པ་རེད་བ། ད་འཕེན་བྱེད་མི་དགེ་བའི་ལས་ཀྱིས་འཕེན་ལ། རྫོགས་བྱེད་དགེ་བའི་ལས་ཀྱིས་རྫོགས་པ་དེ་ཀླུ་ལྟ་བུ་ཀླུའི་རྒྱལ་པོ་ལྟ་བུ་དེ་ཡིན་པ་རེད། ཀླུའི་རྒྱལ་པོ་ལྟ་བུ་དེ། འཕེན་བྱེད་དེ་ཁོ་མི་དགེ་བའི་ལས་ཀྱིས་འཕངས་པ་ཡིན་ཙང་དུད་འགྲོ་ལ་སྐྱེས་པ་རེད་བ། རྫོགས་བྱེད་དེ་ཀླུ་ཡི་ཕོ་བྲང་ནང་ལ་སྐྱིད་པོ་བྱས་ནས་བསྡད་ཡོད་པ། དེ་ལྟ་བུ་དེ་རེད། ཨ་ནི། ཀོ་ཏ་ལ་སོགས་པ་དེ་ཚོ་གི་གཟིམ་ཁྱི། བླ་མ་སྐྱེས་བུ་དམ་པ་དེ་ཚོ་གི་གཟིམ་ཁྱི་ལྟ་བུ། ཨ་ནི་ཕྱི་པ་ལྟ་བུ། འོ་དེ་ཚོ་ཡིན་ན་ཁོ། འཕེན་བྱེད་དེ་ཡིན་ན་མི་དགེ་བའི་ལས་ཀྱིས་འཕེན་བྱས་ནས་དུད་འགྲོ་ཅིག་ལ་སྐྱེས་པ་རེད། རྫོགས་བྱེད་དེ་ཁོ་སྐྱིད་པོ་ཤ་སྟག་བྱུང་བ་རེད་བ། དགེ་བའི་ལས་ཀྱིས་རྫོགས་པ་ཟེར་འཕེན་རྫོགས་གཉིས་ཀྱི་ཁྱད་པར་དེ་དེ་འདྲ་ཡིན་པ་རེད། ཨ་ནི་བསགས་ལ་མ་བྱས་པའི་ལས་དང་བྱས་ལ་མ་བསགས་པའི་ལས། བྱས་བསགས་གཉིས་ཀ་ཚང་བའི་ལས། མྱོང་བ་ངེས་པའི་ལས་དང་མྱོང་བ་མ་ངེས་པའི་ལས་ཟེར་གཉིས་དེ་དང་གཅིག་པ་རེད། མྱོང་བ་ངེས་པའི་ལས་དང་བྱས་བསགས་གཉིས་ཀ་ཚང་བའི་ལས་དོན་གཅིག་རེད་བ། བསགས་ལ་མ་བྱས་པའི་ལས་དང་བྱས་ལ་མ་བསགས་པའི་ལས་དེ་དང་མྱོང་བ་མ་ངེས་པའི་ལས་གཉིས་པོ་དེ་གཅིག་པ་རེད་བ། དེ་ལ་ཡང་དེ་ནས་མཐོང་ཆོས་མྱོང་འགྱུར་གྱི་ལས་དང་ཅི་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཏེ་མི་འདྲ་དེ་འདྲ་ཡོད་རེད་བ། མཐོང་ཆོས་ཀྱི་མྱོང་འགྱུར་གྱི་ལས་ཟེར་ཏེ་ཞིང་དང་བསམ་པ་ལ་སོགས་པ་དེའི་དབང་གིས་དགེ་བ་དང་མི་དགེ་བ་ག་རེ་བྱས་པ་ཡིན་ནའི་ཚེ་འདི་ཉིད་ལ་ནི་སྨིན་འོང་གི། ཚེ་འདི་ཉིད་ལ་བདེ་བ་ཡོད་དེ་ནས་ཚེ་འདི་ཉིད་ལ་འགོ་བཙུགས་བྱས་ནས་དེ་ནས་བཟུང་སྟེ་རྫོགས་ཡ་མེད་པ། མི་དགེ་བའི་ལས་ནི་མཐོང་ཆོས་མྱོང་འགྱུར་གྱི་ལས་དེ་ཡིན་ན་ཚེ་འདི་ཉིད་ལ་སྡིག་པ་འགོ་སྡུག་བསྔལ་འགོ་བཙུགས་བྱས་ནས་དེ་ནས་བཟུང་སྟེ་སྡུག་བསྔལ་ནས་སྡུག་བསྔལ་སྡུག་བསྔལ་ནས་སྡུག་བསྔལ་འོ་དེ་འདྲ་མྱོང་དགོས་ཡ་དེ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ནས། ཅི་ནས་མྱོང་འགྱུར་གྱི་ལས་ཟེར་ཡིན་དུས་ཚེ་འདི་ལ་ལས་བསགས་བྱས་ནས་སྐྱེ་བ་ཕྱི་མ་ན་མྱོང་ཡ། དཔེར་ན་དམྱལ་བ་དང་ཡི་དྭགས་དང་དུད་འགྲོ་སྐྱེ་བྱེད་ཀྱི་ལས་དེ་ཚོ་བསགས་ནས་ཚེ་འདི་ཉིད་ལ་དེ་མྱོང་མ་རེད་བ། སྐྱེ་བ་ཕྱི་མ་ན་ནི་ཅི་ནས་མྱོང་འགྱུར་གྱི་ལས་ཟེར། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཡིན་དུས་ཚེ་འདི་ལ་ལས་བསགས། ཨ་ནི་ལས་དེ་ཡི་འབྲས་བུ་དེ་དེ་ཉིད་བར་དེ་ལས་གཞན་གྱི་འབྲས་བུ་ཅིག་སྨིན། དེ་ནས་ཡང་སྐྱེ་བ་གསུམ་པ་ནས་ཕན་ཆད་མྱོང་འགྱུར་གྱི་དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། འོ་དེ་ལས་དེ་ལ་ཡང་མི་འདྲ། འཕེན་རྫོགས་ཀྱི་ཁྱད་པར་དང་མྱོང་བ་ངེས་པ་དང་མ་ངེས་པའི་ཁྱད་པར་ལ་སོགས་པ་དེ་འདྲ་ཡོད། ལམ་རིམ་ཆེན་མོ་ལ་དེ་ཚད་ཀྱི་མ་རེད། དེ་ལས་མང་ཙམ་ཞིག་ཡོད་རེད། ལས་དེ་མང་པོ་ཞེ་དྲག་ཡོད་རེད། ད་ཨ་ནི་མཐར་དེ་ནས་ལས་ཀྱི་འཇུག་ལྡོག་གསུམ་པ་དེ་ཡིན་ན་ལས་དཀར་ནག་གཉིས་པོ་དེ་ལ་འཇུག་ལྡོག་ཇི་ལྟར་བྱ་བ་ཟེར་དེ་བ། ལས་ལ་འཇུག་ལྡོག་ཇི་ལྟར་བྱ་བ་ཟེར་དེ་དེ་དག་བསམ་བློ་གཏོང་བྱས་ནས་མི་དགེ་བའི་ལས་དེ་ལ་ནི་ལྡོག་པར་བྱེད་ཅེས་དང་། དགེ་བའི་ལས་ལ་འཇུག་པར་བྱེད་དེ་ཡིན་ན་མཐར་གྱི་འབྲས་བུ་དེ་ཡིན་ན་དེ་ཡིན་པ་རེད། དེ་དག་ཡང་ནས་ཡང་དུ་སོང་ནས། ག་རེ་ཟེར་དགོས་ན་དེ། འོ་རེད། བཅུ་དགུ་ཚིག་གི་མ་རེད་བ། ལས་འབྲས་བྱེ་བྲག་ཏུ་གསུངས་པ་ཟེར་གྱི་རེད་བ། ད་ལྟ་སྤྱིར་གསུངས་པ་དེ་ཚར་ནས་བྱེ་བྲག་ཏུ་གསུངས་པ་ཟེར་གྱི་དེ་རྣམ་སྨིན་ཡོན་ཏན་རྗེས་འདེད་ཀྱི། རྣམ་སྨིན་ཡོན་ཏན་རྗེས་འདེད་ཀྱི་ལུས་ཀྱི་ངེས་པར་དུ་ཡང་ནས། ལེན་ཡས་ཀྱི་རྒྱུ་ཅིག་སྒྲུབ་དགོས་རེད་ཟེར། ད་ལྟ་ཉིད་ནས་རྒྱུ་ཅིག་སྒྲུབ་དགོས་རེད་ཟེར། དེ་ལ་ཡང་དེ་ནས་རྣམ་སྨིན་གྱི་ཡོན་ཏན་བྱས། རྣམ་སྨིན་གྱི་བྱེད་ལས་བྱས། རྣམ་སྨིན་གྱི་རྒྱུ་ཟེར་དེ་གསུམ་པོ་དེ་དགོས་རེད། རྣམ་སྨིན་གྱི་ཡོན་ཏན་ཟེར་ཡིན་དེ་ཚེ་རིང་བ་བྱས། གཟུགས་བཟང་བ་བྱས། རིགས་མཐོ་བ་བྱས། དབང་ཕྱུག་ཆེ་བ་བྱས། ཚེ་བཙུན་པ་བྱས། དེ་ནས་དབང་ཆེ་བ་གྲགས་པ་བྱས། སྐྱིད་པ་གཉིས་ཡིན་པ་བྱས། ལུས་སེམས་སྟོབས་དང་ལྡན་པ་ཟེར་དེ་བརྒྱད་པོ་དེ་ལ་རྣམ་སྨིན་གྱི་ཡོན་ཏན་ཟེར་བ་རེད་བ། ད་དེ་བརྒྱད་པོ་དེའི་བྱེད་ལས་ག་རེ་རེད་ཟེར་ན་ཚེ་རིང་བ་དེ་གིས་ཆོས་མང་པོ་སྒྲུབ་ཆོག་གི་རེད་བ། གཟུགས་བཟང་བ་དེ་གིས་ད་གིན་ཟེར་ནང་བཞིན་བྱས་ནས་གཞན་དང་གྲུབ་པ་དང་གཞན་ཡིད་འགུགས་པ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། ཨ་ནི་རིགས་མཐོ་བ་དེ་ག་རེ་རེད་ཟེར་ན་འགོ་བ་ལས་མི་འདའ་བ་དེ་འདྲ་ཡོང་གི་རེད་བ། དབང་ཕྱུག་ཆེ་བ་དེ་ཡིན་ན་ཐོག་མར་ཟང་ཟིང་གི་སྦྱིན་པས་ཕན་འདོགས་བྱེད་བྱས་ནས་རྗེས་མ་ཆོས་ཀྱི་སྒོ་ནས་ཕན་འདོགས་བྱེད་པ་ལ་སོགས་པ་སེམས་ཅན་མགུ་སླ་བ་དེ་འདྲ་ཡོང་གི་རེད་བ། ཚེ་བཙུན་པ་དེ་ཡིན་ན་གཞན་གྱི་འགོ་བ་ལས་མི་འདའ་བ་དེ་གཞན་གྱི་ཆ་འཇོག་བྱེད་པ་དེ་འདྲ་ཡོང་གི་རེད་བ། རང་གི་ཚེ་ལ་གཞན་གྱི་ཆ་འཇོག་བྱེད་ཐུབ་པ་དེ་འདྲ་ཡོང་གི་རེད་བ། དེ་ནས་དབང་ཆེ་བ་གྲགས་པ་ཟེར་མཁན་དེ་མྱུར་དུ་འགྲུབ་ཐུབ་ཡ། དབང་ཆེ་བ་གྲགས་པ་ཡིན་ཙང་གཞན་འགོ་བ་ག་རེ་དགོས་པ་ཡིན་ནའི་མགྱོགས་པོ་མགྱོགས་པོ་འགྲུབ་ཐུབ་ཡ་དེ་འདྲ་ཡོང་གི་རེད། སྐྱིད་པ་གཉིས་ཟེར་མཁན་དེ་ག་རེ་རེད་ཟེར་ན། སྤྱིར་རང་སྐྱིད་པོ་དབེན་པ་ལ་བསྡད་ན་ཡང་དེ་ནི་ཆོས་ལ་བར་ཆད་མི་ཡོང་བ། ཆོས་ལ་བར་ཆད་མི་ཡོང་བ་དེ་འདྲ་ཡོང་གི་རེད་ཟེར། གེགས་རྐྱེན་དེ་འདྲ་མི་ཡོང་བ་དེ་འདྲ་ཡོང་གི་རེད་ཟེར། ལུས་སེམས་སྟོབས་དང་ལྡན་པ་ཟེར་མཁན་དེ་དཀའ་ངལ་ཆེན་པོ་ག་འདྲ་ཅིག་འཕྲད་པ་ཡིན་ནའི་ཆོས་ལས་སླར་མི་ལྡོག་པ་རྗེ་བཙུན་མི་ལ་གི་ལུས་རྟེན་ལྟ་བུ། འོ་དེ་འདྲ་བྱས་ནས་བས་ལུས་སེམས་སྟོབས་དང་ལྡན་པ། འོ་དེ་ཚོ་དྲངས་ཏེ་བྱེད་ལས་དེ་ཡིན་པ་རེད། ད་རྒྱུ་སྒྲུབ་ཚུལ་དེ་ག་རེ་རེད་ཟེར་ན་ཚེ་རིང་བ་དེ་ཡིན་ན་ཚེ་ཐར་གཏོང་བ་སྲོག་བླུ་གཏོང་བ། འོ་དེ་འདྲ་དྲངས་ཏེ། དེ་ནས་ཚེ་རིང་བའི་གི་རྒྱུ་རེད་བ། གཟུགས་བཟང་བ་དེ་ཡིན་ན་སྟན་ལ་ན་བཟའ་ཕུད་པ། མཆོད་མེ་སེར་པོ་ཕུལ་བ། དེ་ནས་བཟོད་པ་སྒོམ་པ་དེ་ཚོ་དྲངས་ཏེ་གཟུགས་བཟང་བའི་གི་དེ་རེད་བ། རིགས་མཐོ་བ་དེ་ཡིན་ན་གཞན་ལ་གུས་ཞབས་བྱེད་པ། གཞན་ག་འདྲ་ཅིག་ཡིན་ན་རང་གི་གོང་ལ་བཀུར་ནས་གུས་ཞབས་བྱེད་པ་དེ་ཡིན་ན་རིགས་མཐོ་བ་ལ་སྐྱེ་ཡས་ཀྱི་རྒྱུ་ཡིན་པ་རེད། དབང་ཕྱུག་ཕུན་སུམ་ཚོགས་པ་ཟེར་ཡིན་དུས་ག་རེ་ཟེར་ན་སྦྱིན་པ་རྒྱ་ཆེན་པོ་གཏོང་དགོས་པ། འོ་དེ་ཡིན་པ་རེད། ཚེ་བཙུན་པ་དེ་ཡིན་ན་མི་དགེ་བའི་ངག་གི་མི་དགེ་བའི་གཞི་ལ་སོགས་པ་དེ་ཚོ་སྤང་དགོས་པའི་དེ་འདྲ་ཡིན་པ་རེད། དབང་ཆེ་བར་གྲགས་པ་ཟེར་ཡིན་དུས་རང་གི་དབང་ཆེ་བའི་གི་རྒྱུ་ལ་སོགས་པ་དེ་ཚོ་སྒྲུབ་བྱས་ནས་སྨོན་ལམ་གྱི་ཚོགས་རྒྱག་དགོས་པ། དཀོན་མཆོག་དང་ཕ་མ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ལ་དམིགས་བྱས་ནས་བསོད་ནམས་རྒྱ་ཆེན་པོ་ཞིག་བསགས་བྱས་ནས་དེ་ལ་སྨོན་ལམ་དྲི་མ་མེད་པའི་ཚོགས་རྒྱག་པ་ལ་སོགས་པ་དེ་ཚོ་བྱེད་པ་དེ། དབང་ཆེ་བར་གྲགས་པ་ཟེར་མཁན་དེ་སྐྱེ་ཡས་ཀྱི་རྒྱུ་ཡིན་པ་རེད། སྐྱིད་པ་གཉིས་ཐོབ་པ་ཟེར་མཁན་དེ། སྐྱེས་པའི་ལུས་ལ་དགའ་བ་དང་བུད་མེད་ཀྱི་ལུས་ལ་མི་དགའ་བ། ཨ་ནི་སྐྱེས་པའི་དབང་པོ་གཅོད་པ་ལ་སོགས་པ་དེ་ཚོ་ཐར་བར་བྱེད་པ། དེ་ཚོ་ལ་ཐར་བར་བྱེད་བཅུག་ཡས། དེ་འདྲ་གི་ནི་རྒྱུ་སྒྲུབ་ཡ། ལུས་སེམས་སྟོབས་དང་ལྡན་པ་ཟེར་མཁན་དེ་ད་ལྟ་གཞན་གྱིས་མི་ནུས་པ་རང་གིས་རོགས་བྱེད་པ་དེ་རེད་ད། གཞན་གྱིས་མི་ནུས་པ་དེ་སོ་སོ་ཡི་བས། རང་གི་བྱ་བ་ཡིན་པའི་བཟོ་ལྟ་འདྲ་ཅིག་བྱས་ནས་ཁུར་དུ་ལེན་ནས་ཁོ་ལ་རོགས་བྱེད་པ་ལྟ་བུ་དེ་འོ་དེའི་རྒྱུ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་རྣམ་སྨིན་གྱི་ཡོན་ཏན་བརྒྱད་ལྡན་ཟེར་མཁན་དེ་བྱུང་བ་ཡིན་ན་ང་རང་ཚོ་ལམ་ག་རེ་འགྲོ་དགོས་ཡིན་ན་ས་དང་ལམ་ག་རེ་འགྲོ་དགོས་བྱུང་སོང་ན་ས་ཆོད་ཆེན་པོ་ཤ་སྟག་མ་གཏོགས་ཆུང་ཆུང་ཡོང་གི་མ་རེད། དེ་ཡང་དེ་ནས་སྨོན་ལམ་ཡག་པོ་ཅིག་མ་བརྒྱབ་པ་ཡིན་ན་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་དེ་ཡིན་ན་ཡུལ་གྱི་ཆུ་མ་དག་ས་གི་སེམས་ཅན་འདྲ་མོ་དང་དེ་འདྲ་སྐྱེ་ཡས་ཀྱི་རྒྱུ་ལ་འགྲོ་བ་ཡིན་ན་ཁོ་ག་གེ་ཕན་མ་ཐོགས་ཆགས་རེད་པ། རྣམ་སྨིན་ཡོན་ཏན་བརྒྱད་ལྡན་དེ་སྡིག་པ་བསགས་ཡས་ཀྱི་ལུས་རྟེན་ཅིག་མ་གཏོགས་བྱས་པ་དགེ་བ་བསགས་ཡས་ཀྱི་ལུས་རྟེན་མ་བྱུང་རེད་པ། དེ་ཐོག་ལ་ནི་ཐེག་མཆོག་འཁོར་ལོ་བཞི་ལྡན་ཟེར་མཁན་དེ་བྱུང་བ་ཡིན་ན་དོན་ཡག་པོ་ཞེ་དྲག་ཡོད་རེད། ཐེག་མཆོག་འཁོར་ལོ་རྣམ་སྨིན་ཡོན་ཏན་བརྒྱད་ལྡན་ཐོག་ལ་ཐེག་མཆོག་འཁོར་ལོ་བཞི་ལྡན་ཟེར་མཁན་དེ་བྱུང་བ་ཡིན་ན་དེ་ནི་ཆོས་རྣམ་པར་དག་པ་རྐྱང་རྐྱང་ཞིག་བྱེད་ཡས་ཀྱི་དེ་ཡང་སྟོབས་ཆེན་པོ་ཤ་སྟག་ཡོང་ཡས་དེ་འདྲ་ཞིག་ཡོང་གི་རེད། ལས་ཀྱི་འཇུག་ལྡོག་བྱ་བ་ཟེར་མཁན་དེ་མི་དགེ་བའི་ལས་སྤང་གང་ཐུབ་བྱས། དགེ་བའི་ལས་བསགས་གང་ཐུབ་བྱས། འོ་དེ་ལྟ་བུ་བྱས་པ་ཡིན་ན་དེ་ནི་སྔར་ང་ཚོ་ཚེ་འདི་ཡི་གཙོ་བོ་བྱས་ནས་ཆོས་དེ་ཞར་དང་ཞོར་ལ་སྒྲུབ། སྐྱེ་བ་ཕྱི་མ་ཕན་ཡས་ཀྱི་དགེ་བ་ལས་དེ་ཚོ་ཞར་དང་ཞོར་ལ་སྒྲུབ་མ་གཏོགས་ཚེ་འདི་ཡི་ཟས་གོས་ལ་སོགས་པ་དང་འོ་དེ་འདྲ་གཙོ་བོ་བྱས་ནས་སྒྲུབ་བསྡད་མཁན་དེ། དེ་ལྟ་བུ་ལས་འབྲས་དེ་ཡང་ནས་ཡང་དུ་བསམ་ཡང་ནས་ཡང་དུ་བསམ་ནས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དེ་ཡང་ནས་ཡང་དུ་བསམ་བྱས་ནས་ད་དེ་ཅག་བྱེད་ཀྱི་མི་འདུག་ད་ཚེ་འདི་ལས་ཕྱི་མ་ཤུལ་ཐག་རིང་གི་འདུག་ཕྱི་མ་དེ་ཡིན་ན་རེ་ས་བཅའ་ས་ཡོད་མ་རེད། ཚེ་འདི་ལ་ཡིན་ན་ག་རེ་བྱས་ནས་ཏོག་ཙམ་དྲག་གི་རེད་བསམ་བསམ་ནས་དྲན་བྱས་ནས་ད་ཚེ་ཕྱི་མ་གཙོ་བོ་བྱས་ནས། ཚེ་ཕྱི་མ་དེ་གཙོ་བོ་བྱས། ཚེ་འདི་ཡི་འདོད་ཆགས་ཉམས་རྟོགས་ཀྱི་བྱ་བ་ལ་སོགས་པ་དེ་ཚོ་ཞར་དང་ཞོར་ལ་བས་བཞག་མ་གཏོགས་གཙོ་བོ་མི་བྱེད་པ་བྱས། ཨོ་དེ་འདྲ་ཅིག་བྱས་སོང་ན་དེ་ནི་སྐྱེས་བུ་ཆུང་ངུ་ཡན་གྱི་ལམ་གྱི་སྣ་དེ་ཟད་པ་རེད། སྣ་དེ་ཟད་པ་ཙམ་མ་རེད་མ་གཏོགས་ཞེས་པ་ཡང་བརྟན་པོ་ཅིག་བྱུང་ཡོད་མ་རེད། དེ་ལ་ཡང་ནས་ཡང་དུ་ཕར་གོང་ལ་བསྐྱོད་ཅིང་། ཕར་གོང་ལ་བསྐྱོད་ཅིང་ནི། ཚེ་ཕྱི་མ་དོན་གཉེར་གྱི་བློ་དེ་ཆེ་རུ་ཆེ་རུ་ཆེ་རུ་གཏོང་བ་ཞིག་དགོས་ཀྱི་རེད། ཨོ་དེ་ལྟ་བུ་བྱུང་སོང་ན་དེ་ལྟ་བུ་ཡང་ནི་མི་ཆོག་པ། སྐྱེས་བུ་འབྲིང་གི་ལམ་ལ་འཇུག་དགོས་རེད། སྐྱེས་བུ་འབྲིང་གི་ལམ་ལ་འཇུག་དགོས་རྒྱུ་མཚན་དེ་གང་འདྲ་ཅིག་རེད་ཟེར་ན། བདེ་འགྲོ་གི་གོ་འཕང་ཡང་ནས་ཡང་དུ་ཐོབ་ཡང་ནས་ཡང་དུ་ཐོབ་ནས་བརྒྱ་ཕྲག་མང་པོ་ལེན་པ་ཡིན་ནའི་ངན་སོང་གི་སྡུག་བསྔལ་ལས་གཏན་ནས་ཐར་པ་ཞིག་རྩ་བ་ནས་བྱུང་ཡོད་མ་རེད་པ། གཏན་ནས་ཐར་པ་ཞིག་བྱུང་ཡོད་མ་རེད། ག་རེ་རེད་ཟེར་ན་སླར་ཤི་བྱས་ནས་ཡང་ངན་སོང་གི་སྡུག་བསྔལ་དེ་རང་ཐོག་ལ་མྱོང་དགོས་ཡ་ཅིག་ཤར་གི་རེད་པ་ཁོ། བདེ་འགྲོའི་ལུས་རྟེན་པས་འབུམ་ཕྲག་མང་པོ་ཐོབ་བསྡད་ཡོད་ནའི་ནམ་ཞིག་ཟེར་ན་ཡང་ངན་སོང་མར་ལྷུང་འགྲོ་གི་རེད་པ། དེ་ཡིན་ཙང་ཡིད་བརྟན་ཡོད་མ་རེད། བདེ་འགྲོ་ཁོ་རང་རང་ལ་ཡང་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་བདེ་བ་ཡོད་མ་རེད་པ། འོ་དེ་ཡིན་ཙང་དེ་ནི་འཁོར་བའི་སྡུག་བསྔལ་མཐའ་དག་ལས་ཐར་ཅིག་མ་བྱུང་ན། ངན་སོང་གི་སྡུག་བསྔལ་ལས་ལན་མ་རེ་རེ་གཉིས་རེ་ཐར་པ་དང་། སྐྱེ་བ་རེ་རེ་གཉིས་རེ་བདེ་འགྲོ་གི་གོ་འཕང་ཐོབ་པ་ལ་དེ་ཡིད་བརྟན་མི་འདུག་དེ་ཡིན་ཙང་འཁོར་བ་ཁོ་རང་ལས་ཐར་དགོས་ཀྱི་འདུག་བསམ་བསམ་ནས་བྱས་ནས་དེ་ནི་སྐྱེས་བུ་འབྲིང་ལ་འཇུག་དགོས། འཁོར་བ་ལས་ཐར་པར་བྱེད་པ་ལ་འཁོར་བ་ཞེས་པ་དེ་གང་དུ་འཁོར་བ་དང་གང་གིས་འཁོར་བ་དང་གང་འཁོར་བ། འཁོར་བ་ཞེས་པ་དེ་སྐྱེས་པ་དེ་ལ་ཟེར་དགོས་རེད། སྐྱེས་པ་གང་སྐྱེས་པ་ཡིན་ཙང་ལས་ཉོན་གཉིས་ཀྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྐྱེས་པ་རེད། གནས་གང་དུ་སྐྱེས་ན་མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་འགྲོ་བ་རིགས་དྲུག་དང་ཁམས་གསུམ་དང་སྐྱེ་གནས་བཞི་ལ་སོགས་པ་དེ་ཡོངས་ཀྱིས་སྐྱེས་པ་རེད། སྐྱེས་པ་དེ་ལ་ཐག་པ་བཅད་པ་ནང་བཞིན་བྱས་ནས་ལས་ཉོན་གཉིས་ཀྱི་ཞགས་ཐག་དེ་བཅད་པ་ཡིན་ན། ཁོ་གཉིས་གཉིས་པོ་དེ་ཁ་ཁ་བྲལ་བྱས་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་དོར་འགྲོ། དོར་འགྲོ་དེ་སྡུག་བསྔལ་གྱི་ཕུང་པོ་དེ་གཡོ་བ་རེད། དེ་ཡི་ཚེ་ན་སྐྱེས་པ་དེ་ལས་ཐར་བ་ཟེར་ཏེ་ཐར་པ་ཟེར་མཁན་དེ་དེ་བྱུང་ཡིན་པ་རེད། འོ་དེ་འདྲ་ཡིན་ཙང་སྡུག་བསྔལ་གྱི་རང་བཞིན་བསམ་དགོས་སོ། སྡུག་བསྔལ་རང་བཞིན་བསམ་པ་དེ་ལ་བདེན་བཞིའི་སྒོ་ནས་སྡུག་བསྔལ་གྱི་རང་བཞིན་བསམ་དགོས་པ་དང་། རྟེན་འབྲེལ་12འི་སྒོ་ནས་སྡུག་བསྔལ་གྱི་རང་བཞིན་བསམ་བློ་གཏོང་དགོས་རེད། སྐྱེས་པ་དེ་ལས་ཐར་བར་བྱེད་པ་ལ་འཁོར་བ་གི་སྡུག་བསྔལ་དེ་བསམ་བྱས་ནས་འཁོར་བ་ལས་བདེ་འདོད་མེད་པ་ཞིག་བྱེད་དགོས་རེད་བ། འཁོར་བ་ལས་བདེ་འདོད་མེད་པ་ཞིག་བྱེད་པ་ལ་འཁོར་བའི་སྡུག་བསྔལ་དེ་འཁོར་བའི་ཉེས་དམིགས་ལ་ཉེས་དམིགས་ཡིན་པ་དེ་ཤེས་དགོས་རེད་བ། ཉེས་དམིགས་དེ་ཤེས་པར་བྱེད་པ་ལ་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད་བ། བསམ་བློ་གཏོང་བ་ལ་བདེན་བཞིའི་སྒོ་ནས་བསམ་པ་དང་། རྟེན་འབྲེལ་19འི་སྒོ་ནས་བསམ་པ་གཉིས་ཡོད་པ་བྱས། བདེན་བཞིའི་སྒོ་ནས་བསམ་པ་དེ་ཐོག་མར་སྡུག་བསྔལ་བདེན་པ་བསམ་ཡ་དང་། དེ་ནས་ཀུན་འབྱུང་བདེན་པ། དེ་ནས་འགོག་བདེན་ལམ་བདེན་བསམ་དགོས་ཡ་རྒྱུ་མཚན་དེ་ཡང་ཐོག་མར་སྡུག་བསྔལ་བདེན་པ་ཟེར་ནས་བསམ་དགོས་པ། སྡུག་བསྔལ་བདེན་པ་ཟེར་དགོས་ག་རེ་ཟེར། འཕགས་པ་རྣམས་ཀྱིས་གཟིགས་པ་ལྟར་དུ་གནས་པ་ཡིན་ཙང་དེ་ལ་བདེན་པ་ཟེར། འཕགས་པའི་བདེན་པ་ཟེར་ལབ་རེད་བ། འཕགས་པའི་བདེན་པ་ཟེར། འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་དུ་གནས་པ་ཡིན་ཙང་བདེན་པ་ཟེར། དེ་ཡིན་ཙང་སྡུག་བསྔལ་གྱི་རང་བཞིན་རེད། དེ་ཡི་སྡུག་བསྔལ་གྱི་བདེན་པ་དེ་བསམ་ཚུལ་དེ་ལ་ཡང་འཁོར་བ་སྤྱིའི་སྡུག་བསྔལ་བསམ་པ་དང་། འཁོར་བ་སོ་སོ་ཡི་སྡུག་བསྔལ་བསམ་པ་ཟེར། འཁོར་བ་སྤྱིའི་སྡུག་བསྔལ་བསམ་པ་དེ་ལ་སྡུག་བསྔལ་བརྒྱད་བསམ་ཚུལ་དེ་ཡིན་ན། མིའི་སྡུག་བསྔལ་ལ་སྦྱར་ནས་བསམ་པ། སྡུག་བསྔལ་དེ་ནི་གསུམ་བསམ་ཚུལ་དེ་ཡིན་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་བསམ་ཚུལ་གྱི་ཁ་ཐུག་ལ་སྦྱར་ནས་བསམ་པ། ད་ལྟ་སྐབས་འདིར་སྡུག་བསྔལ་དྲུག་བསམ་པ་དེ་གལ་ཆེ་གི་རེད་ཟེར། སྡུག་བསྔལ་དྲུག་པོ་དེ་ཡིན་ན་ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ། ལུས་ཡང་ནས་ཡང་དུ་གཏོང་བའི་ཉེས་པ། ཡང་ཡང་ཉིང་མཚམས་སྦྱར་བའི་ཉེས་པ། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། གྲོགས་མེད་པའི་ཉེས་པ་ཟེར་བ་དེ་དྲུག་པོ་དེ་ཡིན་པ་རེད། དེ་གཙོ་བོ་དེ་གསུང་དགོས་རེད། ཡང་ཡང་ངེས་པ་མེད་པའི་ཉེས་པ་ཟེར་མཁན་དེ་ནི། ཡོད་ནས་ཡོད་སོང་བའི་ཉེས་པ་ཡོད་མ་རེད། མེད་ནས་མེད་སོང་བའི་ཉེས་པ་ཡོད་མ་རེད། དགྲ་ལ་དགྲ་ཟེར་ཡའི་ཉེས་པ་ཡོད་མ་རེད། གཉེན་ལ་གཉེན་ཟེར་ཡའི་ཉེས་པ་ཡོད་མ་རེད། ཁོ་ཡང་ནས་ཡང་དུ་འགྱུར་དུ་འགྲོ་གི་རེད། སྐྱེ་བ་སྔ་མ་དགྲ་དེ་ཚེ་འདི་ལ་གཉེན་འགྱུར་འགྲོ་གི་རེད། སྐྱེ་བ་སྔ་མ་གཉེན་དེ་ཚེ་འདི་ལ་དགྲ་འགྱུར་གི་རེད། ཕྱི་མ་ཡང་ད་ག་རང་འགྱུར་རྒྱུ་རེད། ཚེ་ད་ག་རང་ཚེ་སྟོད་དང་ཚེ་སྨད་གཉིས་པོ་དེ་ལ་ཡང་འགྱུར་བ་མང་པོ་འགྲོ་གི་རེད་གསུངས་སོང་ནམ་དྲན་ཡ་དེ་ངེས་པ་མེད་པའི་ཉེས། ངོམས་པ་མེད་པ་ཟེར་མཁན་དེ་ཆོག་ཤེས་མེད་པ། གཅིག་བྱུང་སོང་ན་གཉིས། གཉིས་བྱུང་སོང་ན་གསུམ། གསུམ་བྱུང་སོང་ན་བཞི། རྩ་ནས་ཡང་དོན་ཡང་མེད་པ་ཅིག་ཆོག་ཤེས་མ་བྱས་པ་ཁོ་རང་རང་ཡང་སྡུག་བསྔལ་རེད། ལུས་ཡང་ནས་ཡང་དུ་འདོར་བ་དེ་ང་རང་ཚོ་ སྐྱེ་བ་མང་པོ་ལུས་ཡག་ལས་མང་པོ་ལེན་ཡོད་རེད། སྡུག་པ་ལས་མང་པོ་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་ཡར་སྤུངས་ནས་བཞག་པ་ཡིན་ན། ཡར་སྤུངས་ནས་བཞག་པ་ཡིན་ན་འཇིག་རྟེན་གྱི་ཁམས་སུ་མི་ཤོང་བ་འདྲ་མི་བྱེད། ལུས་ལོངས་ཚར་རེད། ད་ལྟ་རང་ལ་ཕན་པ་གང་ཡང་མ་བྱུང་བ་རེད། ཡག་ལ་ཆ་བཞག་གི་ཡིན་ན་འཁོར་ལོས་སྒྱུར་བའི་ལུས་རྟེན་དེ་ཚོ་ཡང་བླངས་ཡོད་རེད། ལྷ་ཚངས་པ་དང་བརྒྱ་བྱིན་དང་ཉི་མ་ཟླ་བ་ལ་སོགས་པ་དེ་ཚོའི་ལུས་ལེན་ཡོད་རེད། སྡུག་པ་ལ་ཆ་བཞག་གི་ཡིན་ན་ས་འོག་གི་འབུ་ལ་སོགས་པ་དེ་ཚོ་ཡིན་ནའི་སྐྱེ་བ་མང་པོ་ཅིག་ལེན་ཡོད་རེད། ང་རང་ཚོ་ད་ལྟ་མཐོང་ལ་ད་ག་འཇིགས་སྐྲག་སྐྱེ་དགོས་ཡ་གི་སེམས་ཅན་གདོང་ངན་པ་དེ་ཚོ་ཡང་ང་ཚོ་ལུས་རྟེན་མང་པོ་སྐྱེ་བ་ལེན་ཚར་རེད། འཁོར་བ་ཕྱི་མཐའ་མ་རྫོགས་ཚུན་ཆད་དེ་ལ་མ་འོངས་པ་ན་ལ་ཡང་དེ་དང་དེ་ཞེས་བྱ་བ་ད་ལྟ་ཡང་སྐྱེ་བ་བས་གྲངས་མེད་ནས་གྲངས་མེད་དེ་འདྲ་ལེན་དགོས་ཡ། ཕར་ལྟད་མོ་ལྟ་བ་ཙམ་མ་ཡིན་པ་ང་རང་ཚོ་དུད་འགྲོ་དང་མི་གཉིས་པོ་དེ་སྐྱེ་བ་བརྗེ་ཡ་དེ་ལས་སླ་པོ་ཞེ་དྲག་རེད་བ། ད་ལྟ་ང་རང་ཚོས་འཇིགས་སྐྲག་སྐྱེ་དགོས་ཡ་དེ་སང་ཉིན་དེ་འདྲ་ཅིག་ལས་མ་སྐྱེ་ཡ་ངེས་པ་ཁྱོན་ནས་ཡོད་མ་རེད་བ། ལུས་ཡང་ནས་ཡང་དུ་དོར་བའི་སྡུག་བསྔལ་དང་། དེ་ནས་ཡང་ཡང་ཉིང་མཚམས་སྦྱར་བའི་སྡུག་བསྔལ་ཟེར། ང་རང་ཚོ་ཉིང་མཚམས་ཀྱི་སྦྱར་བ་དེ་ལ་ཆ་བཞག་གི་ཡིན་ན་མ་ཡི་ཐོག་ཏུ་རྒྱ་ཤུག་ཚུ་གུ་ཚོ་རི་ལུང་བྲག་ཆུ་ས་ཡིས་ལང་མི་འགྱུར། འཇིག་རྟེན་གྱི་ཁམས་ཀྱི་ས་ཐམས་ཅད་ཚང་མ་ཐམས་ཅད་ནི་རིལ་བུ་བསྒྲིལ་ནས་བཞག་གི་ཡིན་ནའི་ང་རང་ཚོ་སྐྱེ་བ་རེ་རེ་ལ་ས་རེ་རེ་གཡུག་གི་ཡིན་ནའི་ས་ཚང་མ་ཐམས་ཅད་རྫོགས་ནས་ད་ལྟ་ཡང་རང་གི་སྐྱེ་བ་དེ་གྲངས་ཀ་དེ་དེ་ལས་མང་ཙམ་བསྡད་ཡོད། དེ་ལས་མང་ཙམ་ཡང་ནས་ཡང་དུ་ཉིང་མཚམས་སྦྱར་བ་ཟེར་ཏེ། ཡང་ཡང་ཉིང་མཚམས་སྦྱར་བ་དེ་ཏོག་ཙམ་ཡིན་པ། ཡང་ཡང་ཐོག་མེད་དུ་རྒྱུ་བ་དེ་མཐོང་བ་ལ་ཡང་ཡང་ནས་དགའ་པོ་བྱེད་དགོས་ཡོད། དམའ་བ་ལ་ཡང་སྡུག་བསྔལ་སྐྱེ་དགོས་ཡོད་མ། མཐོ་བ་དེ་དམའ་ས་མར་ཟག་གི་རེད། དམའ་བ་དེ་ཡང་མཐོ་བ་ལ་འགྲོ་གི་རེད། མཐར་འདུ་བྱེད་ཀྱི་ནི་མཐའ་བཞི་ཟེར་མཁན་དེའི་ཁོངས་སུ་མ་འདུས་པ་ཡོད་མ་རེད། བསགས་པ་ཀུན་གྱི་མཐའ་འཛད་པ་དང་ཐོབ་པ་ཀུན་གྱི་མཐའ་ལྷུང་བ་དེ་འདྲ་ཅིག་ངེས་པར་དུ་ཡོང་ཡས་ཀྱི་ཆོས་ཉིད་ཅིག་རེད། ཆོས་ཉིད་ཅིག་རེད་འདོད་པ་རེད། ཨ་ནི་གྲོགས་མེད་པའི་ཉེས་པ་ཟེར་ཏེ་སྐྱིད་ཉིན་ཁ་དེ་སོ་སོ་གཅིག་པུས་སྡུག་བསྔལ་མྱོང་བ་རེད། མི་གཞན་གྱིས་རོགས་པ་བྱེད་ཀྱི་ག་གེ་མ་རེད། ན་ཉིན་ཁ་དེ་སོ་སོ་གཅིག་པུས་སྡུག་བསྔལ་མྱོང་བ་རེད། དགའ་ཉིན་དགའ་བའི་སྡུག་བསྔལ་དེ་རང་གཅིག་པུའི་ཐོག་ལ་མྱོང་བ་མ་གཏོགས་མི་གཞན་མ་གིས་སྡུག་བསྔལ་མྱོང་རོགས་བྱེད་ཀྱི་ཁྱོན་ནས་ཡོད་མ་རེད། ད་ག་ནང་བཞིན་བྱས་ནས་འཆི་བའི་སྡུག་བསྔལ་མྱོང་རྒྱུ་དེ་རང་གཅིག་པུས་འཆི་བའི་སྡུག་བསྔལ་དེ་འཁྱེར་དགོས་རེད་མ་གཏོགས་མི་གཞན་གྱིས་རོགས་བྱེད་ག་ཡོང་རྒྱུ་རྩ་བ་ནས་ཡོད་མ་རེད་བ། སྔར་མང་པོ་མྱོང་ཚར་རེད། ད་ལྟ་ཡང་ནས་མྱངས་དང་མྱོང་བཞིན་པ། རྗེས་མ་ཡིན་ནའི་འཁོར་བ་ལས་ཕྱི་མཐའ་མ་རྫོགས་ཀྱི་བར་དུ་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་དེ་རང་ཐོག་ལ་མྱོང་དགོས་རེད་བ། ཨོ་དེ་ཡིས་འཁོར་བ་སྤྱི་ཡི་སྡུག་བསྔལ་ཟེར། འཁོར་བ་སོ་སོ་ཡི་སྡུག་བསྔལ་དེ་ལ་ནི་ངན་འགྲོའི་སྡུག་བསྔལ་གསུངས་པ། བདེ་འགྲོའི་སྡུག་བསྔལ་གསུངས་པ་ཟེར། ངན་འགྲོའི་སྡུག་བསྔལ་ནི་སྐྱེས་བུ་ཆུང་ངུ་ཡི་གནས་སྐབས་སུ་སོང་ཚར་བ་ཡིན་ཟེར་ཙང་ནི། རང་གི་ལྟོ་ཆས་ཟ་བྱས་ནས་ན་ཚ་གཏོང་མཁན་དེ་རྗེས་མ་ལྟོ་དེ་མཐོང་བ་ཙམ་གྱིས་སྐྱོན་མེད་ལོག་ན་ཡིད་ཀྱི་ནི་སྐྱེས་བུ་ཆུང་ངུ་ཡི་ངན་སོང་གི་སྡུག་བསྔལ་དྲན་པ་ཙམ་གྱིས་ལམ་སང་འཇིགས་སྐྲག་ལ་སོགས་པ་དེ་སྐྱེ་གི་རེད་ཟེར་དུས་སྐབས་དེའི་བཤད་མི་དགོས་རེད། ཨ་ནི་སྐབས་དེའི་བཤད་ཡ་དེ་ལ་མི་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། ལྷ་ཡི་སྡུག་བསྔལ། མི་ཡི་སྡུག་བསྔལ་དེ་ལ་ཨ་ནི་སྐྱེ་བའི་སྡུག་བསྔལ། བར་དུ་ན་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ཐ་མར་འཆི་བའི་སྡུག་བསྔལ། དགྲ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། གཉེན་སྡུག་པ་དང་བྲལ་འགྲོ་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། དེ་ཚོ་ནི་སྡུག་བསྔལ་བདུན་ཟེར་གྱི་འདུག་ཨ། དེ་ཚོ་དྲངས་ཏེ་ཀྱི། ལྷ་མ་ཡིན་གྱི་སྡུག་བསྔལ་ལ་ལྷ་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ལ་ཕྲག་དོག་པའི་སྡུག་བསྔལ། ཚེ་འདི་ལ་ལས་ཀྱི་རྣམ་སྨིན་གྱིས་སྒྲིབ་བྱས་ནས་བདེན་པ་མཐོང་ཡང་ཐོབ་ཡ་མེད་པའི་སྡུག་བསྔལ། ཨ་ནི་ལུས་ལ་སོགས་པ་དེ་ཚོ་བཅད་ནས་བས་སྡུག་པོ་སྡུག་པོ་མང་པོ་བཅད་བྱས་ནས་སུ་ཀོ་མཐོང་ནང་ལ་མཐོང་བ་དེ་ཡིན་ཟེར་ན་ནང་ལ་བསྡད་མཁན་དེ་ཚོ་ཡང་རང་གི་ཟླ་བོ་ལ་སོགས་པ་ཤི་བ་དེ་ཡིན་ཟེར་ན་སྡུག་བསྔལ་མྱོང་དགོས། ཨ་ནི་ལྷ་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ལ་མི་བཟོད་པ་བྱས་ནས་ཕྲག་དོག་སྐྱེ་བའི་སྡུག་བསྔལ། ཨ་ནི་ལྷ་ཡིན་ནའི་འདོད་པའི་ལྷ་དེ་ཚོ་ལ་འཆི་འཕོ་གཏོང་བའི་སྡུག་བསྔལ་ཡོད་རེད་བ། ཉེ་བའི་འཆི་ལྟས་ལྔ་དང་མ་ཉེ་བའི་འཆི་ལྟས་ལྔ་ལ་སོགས་པ་ལུས་ལ་ཕོག་པ་དེ་ཡིན་ཟེར་ན། ཨ་ནི་ལྷ་ཡི་ཞག་བདུན་བར་དུ་མྱོང་དགོས་ཏེ། ང་རང་ཚོ་ཨ་ནི་མི་ལུས་སྟོང་ཕྲག་མང་པོ་ཡི་བར་དུ་སྡུག་བསྔལ་མྱོང་བསྡད་དགོས་ཡ། མི་ཡི་སྡུག་བསྔལ་ལས་ཨ་ནི་16་འགྱུར་གྱིས་ཆེ་བ་ཡོད། ལྷ་ཡི་སྡུག་བསྔལ་དེ། འཆི་ལྟས་ཕོག་པ་དེ་ཡིན་ཟེར་ན་མི་ཡི་སྡུག་བསྔལ་ལས་16་འགྱུར་གྱིས་ཆེ་བ་ཡོད། དེ་ཙམ་གྱིས་མ་ཟད་ཨ་ནི་ལྷ་དབང་ཆེ་བ་གིས་བྱུང་བ་དེ་ཚོ་གནས་ནས་བསྐྲད། གནས་ནས་ཕུད་བྱས་ནས་གཞན་དུ་གཏོང་བའི་སྡུག་བསྔལ། ལྷ་ཡི་དཔལ་འབྱོར་མེད་མཁན་དེ་ཚོ་ལྷ་ཆེན་པོ་དེ་ཚོའི་དཔལ་འབྱོར་མཐོང་དུས་སྐོར་ལ་ཨ་ནི་སྦ་གང་ཡིན་གྱི་སྡུག་བསྔལ། དེ་འདྲ་ཡི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད། ཁམས་གོང་མའི་གི་ལྷ་དེ་ཚོ་ལ་ཨ་ནི་དེ་ལྟ་བུ་སྡུག་བསྔལ་མངོན་གྱུར་བ་ལྟ་བུ་དེ་ཡོད་མ་རེད་དེ། ཡིན་ན་གནས་པ་ལ་རང་དབང་མ་ཐོབ་པའི་སྡུག་བསྔལ་དང་གནས་འོག་མ་ལྷུང་བའི་སྡུག་བསྔལ། བསོད་ནམས་ཚང་མ་ཐམས་ཅད་ཟད་བྱས་ནས་མར་ཅིག་ལྷུང་འགྲོ་དེ་ཨ་ནི་ངན་སོང་གསུམ་དུ་མར་ལྷུང་ནས། བསྡད་དགོས་ཡའི་སྡུག་བསྔལ། དེ་ལྟ་བུའི་སྡུག་བསྔལ་དེ་ཡིན་ན་དཔེར་ན་ཆེན་པོ་ཞེ་དྲག་ཡོད་པ། དེ་འདྲ་བསམ་བློ་བཏང་དུས་སྐོར་ལ་ནི་མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་ཁམས་གསུམ་འཁོར་བ་དེ་ལྕགས་སྲེག་གི་ཁང་པ་ཐོག་བརྩེགས་དྲུག་ཡོད་པ་དང་གཅིག་པ་གཅིག་རྐྱང་རེད། ལྕགས་སྲེག་གི་ནི་ལྕགས་ཀྱི་མེ་དྲག་བཏང་ནས་དམར་པོ་དམར་ཆུང་ཡིན་པ་ཐོག་བརྩེགས་དྲུག་ཡོད་པ་ཡིན་ན་ཐོག་བརྩེགས་གོང་མ་དྲུག་པ་དེ་ཁོ་ལ་བསྡད་པ་ཡིན་ན་ཁང་པ་དེའི་ནང་ལོགས་བསྡད་དུས་རེད། འོག་མ་དེའི་ནང་ལོགས་བསྡད་པ་ཡིན་ན་ཁང་པ་དེའི་ནང་ལོགས་བསྡད་རེད་མ་གཏོགས་ཁང་པ་དེའི་ཕྱི་རོལ་དུ་ཐར་ཡོད་མ་རེད་བ། དེ་ཡིན་ཙང་འགྲོ་བ་རིགས་དྲུག་གང་དུ་སྐྱེས་པ་ཡིན་ན་སྡུག་བསྔལ་དེ་ལྟ་བུ་ཞིག་གིས་ང་རང་ཚོ་སྲེག་ཏུ་སྲེག་བཞིན་པ་མནར་དང་མནར་བཞིན་པ་རྐྱང་རྐྱང་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ཁམས་གསུམ་འཁོར་བ་ཞེས་བྱ་ལྕགས་སྲེག་གི་ཁང་པ་ཟེར། ཕྱོགས་བཅུ་གང་དུ་སྐྱེས་ཀྱང་སྡུག་བསྔལ་གྱིས་བསྲེགས་པས་ཟེར་ཏེ་དེ་ཡིན་པ་རེད། སྙིང་ལ་ན་ཀྱང་རང་གི་སྣང་ཚུལ་དུ་སྣང་བ་ཟེར། རང་གི་སྣང་ཚུལ་དེ་འདྲ་ཅིག་ལས་མ་འདས་པ་ཡིན་ཙང་རང་གི་སྙིང་ལ་ན་ཚ་གཏོང་ན་ཡང་དེ་ནི་ང་རང་ཚོ་བྱེད་ག་གེ་བྱུང་མ་སོང་། སྡུག་བསྔལ་མནར་ཅིག་བསྡད་བསྡད་ཀྱི་རེད། དེ་འདྲ་བྱས་ནས་བསམ་བློ་གཏོང་དགོས་ཡིན་པ་རེད། དེ་བར་དུ་བྱས་ནས་གཉིས་པ་དེ་ཤེས་པ་བྱས། ད་གསུམ་པ་དེ་ཚོ་ས་བཅད་ཀྱི་བློ་བྱས་ནས་མར་འགྲེལ་བ་བྱེད་ཀྱི། བར་བཞག་ནས་བསྡད་དེ་ཁོ་ལ་དུས་ནམ་ཡང་ལྡོག་འདོད་ཀྱི་བློ་ཁྱོན་ནས་སྐྱེ་གི་མ་རེད་བ། དེ་བཞིན་གཤེགས་པའི་སྐུ་ཡི་འོད་ཟེར་ལ་སོགས་པ་དེ་ཚོས་བསྐུལ་བྱས་ནས་དེ་ལ་ཡར་ལྡང་ཤོག་ཟེར་ནས་སྐུལ་མ་གཏོང་མཁན་བྱུང་བས་དེ་འདྲ་བྱས་ཏེ་ད་ལྟའི་ལྡང་སྙིང་མ་འདོད་དེ་འདྲ་ཆགས་ཀྱི་རེད་བ། དེ་བདེ་བ་རང་མཚན་པ་ཡིན་པའི་རྟགས་མཚན་དེ་རེད་བ། བདེ་བ་རང་མཚན་པ་ཡིན་པའི་རྟགས་མཚན་དེ་རེད། ད་ང་ཚོས་དེ་འཁོར་བ་གི་བདེ་བ་དེ་ཡིན་ན་བདེ་བ་རང་མཚན་པ་མིན་པ་ཡིན་ཙང་ནམ་ཞིག་ཡིན་ཚེ་ན་ཁོ་རང་སྟོབས་ཀྱིས་དེ་ལས་ལྡོག་འདོད་ཀྱི་བློ་ཅིག་སྐྱེ་འོང་། དེ་ལ་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ད་སྡུག་བསྔལ་གྱི་རང་བཞིན་ཁོ་རང་རང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྐད་ཅིག་སྐད་ཅིག་ནས་འཇིག་འགྲོ་མཁན་དེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྐད་ཅིག་སྐད་ཅིག་ནས་འཇིག་འགྲོ་མཁན་དེ་ཡིན་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་ཟེར་མཁན་དེ་སྡུག་བསྔལ་གཞན་ཉིད་ལ་ཡང་ཁྱབ་པ། ཡང་ན་ནི་ཁམས་གསུམ་གང་ག་ལ་ཁྱབ་པ། ཡང་ན་སྡུག་བསྔལ་གཞན་ཉིད་ལ་ཁྱབ་པ་ཡིན་ཙང་ཁྱབ་པ། འདུ་བྱེད་ཟེར་དེ་ལས་ཉོན་གཉིས་པོ་དེ་གིས་འདུ་བྱེད་བྱས་ནས་བྱུང་འོང་མཁན་དེ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ཟེར་དེ་དེ་འདྲ་ཅིག་ལ་ཟེར་གི་རེད། གཙོ་བོ་གཙོ་བོ་ད། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་ནས་རྣམ་འགྲེལ་ནས་གསུངས་པ་རེད་བ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར། འཁོར་བ་དེ་ཡིན་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྔ་མ་ལྡོག་གིན་ལྡོག་གིན་བྱས་ནས་ཕྱི་མ་ཉིང་མཚམས་སྦྱར་འོང་མཁན་གྱི་ཆ་དེ། སྔ་མ་སྔ་མ་རྫོགས་ནས་ཕྱི་མ་ཕྱི་མ་མུ་མཐུད་ནས་ཉིང་མཚམས་སྦྱར་བའི་ཆ་དེ་ལ་འཁོར་བ་ཟེར་གོ་རེད། དེ་ལ་འཁོར་བ་ཟེར་གོ་རེད། འོ་དེ་འདྲ་དེ་ནས་འཁོར་བ་གི་ཁུར་ཆེན་པོ་དེ་ཡིན་ན་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་ང་རང་ཚོ་ལ་དཔེ་སྐད་ཅིག་ཡང་བྲལ་མ་བཅུག་པ་བྱས་ནས་ཁྱེར་ནས་ཡོང་གོ་རེད་བ། དེ་ལྟ་བུ་ཁྱེར་ནས་ཡོང་བསྡད་མཁན་དེ་ནམ་ཞིག་གི་ཚེ་ན་དེ་དང་བྲལ་བྱས་ནས་དེ་འདྲའི་སྡུག་བསྔལ་གྱི་ཁུར་པོ་དེ་ཕར་གཡུག་ཐུབ་སོང་ན་འཁོར་བ་ལས་ཡར་གྲོལ་བ་དེ་ཡིན་པ་རེད། སྡུག་བསྔལ་གྱི་ཕུང་པོ་དེ་ཡིན་ན་གཡུག་ལས་སླ་པོ་ཁྱོན་ནས་ཡོད་མ་རེད་བ། ཁོ་ལས་དང་ཉོན་མོངས་ཟེར་མཁན་དེ་དེའི་ནང་ནས་ལས་ཞེ་དྲག་སྟོབས་ཆེ་བ་དང་ནག་པོ་ཞེ་དྲག་ཡིན་ཙང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་གཡུག་དགོས་སོང་ན་གཡུག་ཐུབ་ཁྱོན་ནས་ཡོད་མ་རེད་བ། ཁོ་ག་དེ་ཤི་སོང་ན་ཡང་སླར་ཡང་གསར་པ་ཅིག་སྐྱེ། སྔ་མ་སྔ་མ་ལྡོག་གིན་ལྡོག་གིན་བྱས་ཕྱི་མ་ཕྱི་མ་གཅིག་གིས་གཅིག་གིས་གཅིག་གིས་བྱས་མ་གཏོགས་པ་ཁོ་ལ་ཁྱོན་ནས་ཕར་གཡུག་ཐུབ་ཁྱོན་ནས་ཡོད་མ་རེད་བ། ག་ཚོད་སྐྱེ་བ་ལེན་པ་ཡིན་ན་ལན་གྲངས་ཚང་ཡ་ག་ཡོད་མ་རེད་བ། འོ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་རང་བཞིན་གྱིས་སྡུག་བསྔལ་བ་ཟེར། ཟག་བཅས་ཉེ་བར་ལེན་པའི་ཕུང་པོ་རང་བཞིན་གྱིས་སྡུག་བསྔལ་བ་དེ་ཡིན་ན་ནི། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོ་མ་དེ་ཡིན་པས། ང་རང་ཚོ་འབྲས་ཟུག་རྔུ་ཤིན་ཏུ་ཚ་བ་ཞེས། འབྲས་ཟུག་རྔུ་ཁོ་རང་རང་ག་རེ་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཚོད་འདྲ་མོ་དེ་རེད་དེ་དཔེ་དེ་བཞག་གི་ཡིན་ན། ད་འབྲས་ཟུག་རྔུ་ཚ་བ་དེ་ལ་ཚ་བའི་རེག་བྱ་ཅིག་དང་འཕྲད་སོང་ན་དེ་ལས་ཕྱིར་ལྡོག་རེད་བ། ཧ་མ་རང་བཞིན་ཁོ་རང་རང་ཚ་བ་ཅིག་ཡོད་རེད་དེ་དེ་དང་འཕྲད་རེད་ད་ག་ལམ་སང་ཚ་རུ་འགྲོ་ཡས་དེ་སྡུག་བསྔལ་གྱི་སྡུག་བསྔལ་དེ་རེད། དེ་ལ་ཆུ་གྲང་མོ་ལ་སོགས་པ་དེ་ཚོ་དང་འཕྲད་བྱས་ནས་ཆུ་གྲང་མོ་བསིལ་པོ་དེ་འདྲ་དང་འཕྲད་ཟེར་ན་ཁོ་གནས་སྐབས་ཀྱི་བསིལ་རུ་འགྲོ་གི་རེད། ཡིན་ནའི་བསིལ་བའི་རང་བཞིན་དེ་མ་བསྡད་བྱས་ནས་ནམ་ཞིག་ཚེ་ན་ཡང་ཕར་འགྱུར་འགྲོ་གི་རེད་བ། དེ་ལ་དེ་ནི་འགྱུར་བའི་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་ཟེར་དེ། དེ་འདྲ་ཅིག་ལ་ཟེར་གྱི་མེད། འབྲས་ཤིན་ཏུ་ཚ་བའི་དཔེར་ན་ང་རང་ཚོ་ལུས་ལ་ཕོ་སྨན་ལ་སོགས་པ་རྨ་ཅིག་ཡོད་ཚར་སོང་ན་རྨ་དེ་ནི། ཚ་བ་རེག་བྱ་ལ་སོགས་པ་དེ་ཚོ་འཕྲད་སོང་ན་དེ་སྐོར་ལ་སྣ་འབུད་ཅིག་ཡོང་གི་རེད་བ། སྣ་འབུད་ཅིག་ཡོང་གི་ཡོད་ས་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ངེས་རྩ་ལོ་ཡོད་དེ། ཧ་མ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡོད་ཡོད་པའི་དེའི་ཚོད་དུ་སྡུག་བསྔལ་སྣ་འབུད་ཅིག་བྱུང་བ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་སྡུག་བསྔལ་གཉིས་བཤད་དགོས་ཡོད་དེ། ང་རང་ཚོ་དཔེར་ན། སྲིད་པའི་ཁ་ཚ་པོ་རེད་བ། སྲིད་པའི་ཁ་ཚ་བས་དེ། རྐྱེན་དང་མ་འཕྲད་པའི་གནས་སྐབས་སུ་ཁོ་ཁ་ཚ་པོ་ཡིན་པ་མྱོང་ཐུབ་མ་རེད་བ། ཁོ་ཚ་བའི་རང་བཞིན་ཡིན་ཙང་རྐྱེན་གཅིག་དང་འཕྲད་པའི་ད་ག་ལམ་སང་ཚ་བའི་དང་ཚ་བའི་ཡོང་ཆོག་ཆོག་ཅིག་བསྡད་དེ་ཡོད་རེད་བ། ཁོ་རང་ཚ་བའི་རང་བཞིན་ཅིག་ཡོད་པའི་རྟགས་རེད་བ། ཁོ་ལ་ཚ་བའི་རང་བཞིན་ཅིག་ཡོད་པ་ཡིན་ཙང་སྐྱིད་སྐྱིད་ལ་སོགས་པ་དེ་དག་དང་འཕྲད་པ་དེ་ཡིན་ན་ལམ་སང་ཁ་ཚ་ཡ་དང་དེ་འདྲ་ཡོང་གི་རེད་བ། ད་ག་ནང་བཞིན་ང་རང་ཚོ་ད་ལྟ་ཙཀྲ། ཙཀྲའི་མེ་སྤར་ཡ་དེ་ཡིན་ན་མེ་གི་རང་བཞིན་དེ་ཡོད་ཙང་ཁོའི་རྐྱེན་དང་འཕྲད་ད་ག་ལམ་སང་མེ་འབར་འོང་གི་རེད། ཁོ་ལ་མེ་འབར་ཡ་གི་རང་བཞིན་དེ་མེད་པ་ཡིན་ན་ག་ཚོད་བརྡབ་ཀྱི་བསྡད་པ་ཡིན་ནའི་ཁོ་མེ་འབར་གི་མ་རེད་པ། ཁོ་ལ་མེ་ཚ་བའི་རང་བཞིན་དེ་ཡོད་པ་ཡིན་ཙང་རྐྱེན་དང་འཕྲད་ད་ག་འབར་འོང་གི་རེད་པ། འོ་དེ་བྱས་དེ་ག་རེ་ཟེར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་ཡོད་པ་ཅིག་ཁོའི་སྡུག་བསྔལ་གྱི་ངོ་བོ་དུས་རྟག་ཏུ་བས་སྡུག་བསྔལ་གྱི་ངོ་བོ་ཡིན་པ་ཅིག་ལ་རྐྱེན་གཅིག་དང་འཕྲད་ཟེར་ན་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེའི་ངོ་བོ་འགྱུར་འགྲོ་གི་རེད། འོ་དེའི་ངོ་བོ་འགྱུར་འགྲོ་བས་དེ་ལ་ནི་སྡུག་བསྔལ་གྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཟེར་ཁ་ཚོ་དེ། དེ་ནི་ལ་སླེབས་ཏེ་ཡོད་ད། སྡུག་བསྔལ་གསུམ་པོ་དེ་གིས་དེ་ནས། སོང་ནས་དེ་ནས་མཇུག་བསྡུ་བ་ཟེར་དེ་རེད། མདོར་ན་སྡུག་བསྔལ་གསུམ་གྱིས་བར་མཚམས་མེད་པར་མནར་བའི་སྡུག་བསྔལ་གྱི་མཇུག་བསྡུ་ལ་སྡུག་བསྔལ་གསུམ་གསུངས་ཟེར། རང་ཅག་གིས་ད་ལྟ་འཁོར་བ་འདི་བདེ་བ་ཡིན་པས། བདེ་བ་ཡིན་གསུངས་པ་རྣམས་ཀྱང་དོན་དུ་སྡུག་བསྔལ་གྱི་རང་བཞིན་ཤ་སྟག་དང་། བཏང་སྙོམས་ཡིན་སྙམ་པ་རྣམས་ཀྱང་དོན་དུ་སྡུག་བསྔལ་གྱི་རང་བཞིན་ཏེ། རྨ་འབྲས་ཚ་བའི་དེ་ལ་ཆུ་བསིལ་བས་བཏབ་ན་གནས་སྐབས་བདེ་བ་ལྟར་སྣང་བ་ལྟ་བུ་ནི། འཁོར་བ་པ་རྣམས་ཀྱི་ཚོར་བའི་བདེ་བ་སྟེ། དེ་ནི་ནམ་ཞིག་པ་ན་ཡང་སྡུག་བསྔལ་སྐྱེད་པས་ན་འགྱུར་བའི་སྡུག་བསྔལ་ཡིན། དེ་བཞིན་དུ་ཟག་བཅས་ཀྱི་ཚོར་བ་བདེ་བ་ཐམས་ཅད་ཀྱི། དེ་དང་མཚུངས་ལྡན་གྱི་སེམས་སེམས་བྱུང་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལ་རང་དང་མཚུངས་ལྡན་དུ་གྱུར་པའི་ནི་སེམས་རེ་རེ་ཡོང་གི་རེད་བ། སེམས་རེ་རེ་ཡོད་པ་ཡིན་ཙང་ཁོ་ཡི་འཁོར་དུ་གྱུར་པའི་དེ་ནི། ཀུན་འགྲོ་ལྔ་ལ་སོགས་པ་དེ་ཚོ་ཡོང་གི་རེད་བ། འོ་དེ་དག་ཐམས་ཅད་གང་ག་དེ་ནི་འགྱུར་བའི་སྡུག་བསྔལ་དེ་རེད། མོ་ཟག་བཅས་ཀྱི་ཚོར་བའི་སྡུག་བསྔལ། དེ་དང་མཚུངས་ལྡན་གྱི་སེམས་སེམས་བྱུང་གི་སེམས་སེམས་བྱུང་གི་ཡུལ་དེ་ཡང་སྡུག་བསྔལ་ཡིན་ཟེར་འདུག་བ། ང་ཚོ་ཡིག་ཆ་ནང་ལ་དེ་ཡོད་བ། སྡུག་བསྔལ་ཡིན་ན་ཤེས་པ་ཡིན་པས་ཁྱབ་ཟེར་ན་ཟེར་གྱི་ཡོད་བ། དེ་ལ་ནི། ག་རེ་ཟེར་དགོས་ཡིན་ན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ན་ཚོད་གཞན་ནས་གཞན་དུ་རྒས་པའི་ཆ་དེ་བཞག་ཡ་ཅིག་དང་། དེ་གཤམ་མ་དེ་ཆོས་ཀྱི་རྒྱལ་པོ་གིས་དེ་ནས་སྔོ་འཛིན་མིག་ཤེས། ཆོས་ཀྱི་རྒྱལ་པོ་གིས་སྔོ་འཛིན་མིག་ཤེས་དང་མཚུངས་ལྡན་དུ་གྱུར་པའི་དེ་ནས་ཟག་བཅས་ཀྱི་ཚོར་བའི་སྡུག་བསྔལ་ཟེར་ཅིག་བཞག་ཡོད་རེད་བ། དེ་ཡོད་དེ་ག་རེ་ཟེར་ན་སྔོན་པོ་དེ་བཞག་དགོས་རེད་བ། སྔོན་པོ་དེ་བཞག་དགོས་ཟེར་ཙང་སྔོན་པོ་དེ་ཡང་སྡུག་བསྔལ་ཡིན་པ་དེ་ད་ལྟ་དེ་གིས་བསྟན་དགོས། སེམས་སེམས་བྱུང་ཡུལ་དུ་བྱེད་པ་ནི་སྡུག་བསྔལ་གྱི་སྡུག་བསྔལ་ཏེ། དེ་ཡང་རང་ཚོ་སྡུག་བསྔལ་ཡིན་སྙམ་པ་ནི་སྡུག་བསྔལ་གྱི་སྡུག་བསྔལ། བདེ་བར་རློམ་པ་ནི་འགྱུར་བའི་སྡུག་བསྔལ་ཡིན། དེ་བདེ་བ་མེད་པའི་རྟགས་ཀྱང་བདེ་བར་རློམ་པ་དེ་ཡུན་རིང་བྱས་ན་སྡུག་བསྔལ་སྐྱེས་པས་དེ་དང་། སྡུག་བསྔལ་སྔ་མ་ཆུང་རིམ་ནས་འགག་ཕྱི་མ་ཆུང་རིམ་ནས་སྐྱེ་བའི་བར་དུ་བདེ་བར་རློམ་པ་ཡིན་ལ། སྔ་མའི་སྡུག་བསྔལ་དེ་ནི་ཆུང་རིམ་ནས་ཕར་འགག་བྱས་ནས། འགག་རིམ་བཞིན་དུ་ནི་སྡུག་བསྔལ་ཕྱི་མ་ཅིག་གསར་པ་ཡར་སྐྱེ་འོང་དགོས། གསར་པ་ཡར་སྐྱེ་འོང་གི་དེའི་བར་མཚམས་བར་ལ་དེ་ན་ནི་བདེ་བ་མེད་པ་ལ་བདེ་བ་རེད་བསམ་བསམ་ནས་མི་ཅིག་བླངས་བསྡད་ཀྱི་དེ་འོ་དེ་ལ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་གྱི་རེད། དཔེར་ན་ད་ལྟ་རང་རེའི་གྲིབ་མ་ལྡན་དྲགས་ནས་ཆགས་པ་ན། ཉི་མ་སོང་བས་རེ་ཞིག་བདེ་བ་ལྟར་སྣང་མོད། དེ་ཡང་བདེ་བ་མིན་ཏེ། དེ་ཡིན་ཚེ་དཔེར་ན་སྡུག་བསྔལ་དེ་ཇི་ལྟར་བསྟེན་པ་ཙམ་གྱིས་སྡུག་བསྔལ་ཇེ་འཕེལ་དུ་འགྲོ་བ་བཞིན་དུ་ཉི་མ་ཇི་ཙམ་འདུག་ཀྱང་མི་བདེ་བ་མེད་པར་ཟེར། ཉི་མ་ཇི་ཙམ་བསྡད་ཀྱང་མི་བདེ་བ་མེད་པར་བདེ་རུ་འགྲོ་དགོས་པ་ལས་དེ་ལྟར་མི་འབྱུང་བས་ཅུང་ཟད་ནི་སྡུག་བསྔལ་ཏེ་ཟེར། ང་རང་ཚོ་ཆགས་དྲགས་དེ་ཟེར་ན་ཉི་མ་ཅིག་ཤར་རོགས་བྱས་ན་བསམ་བསམ་འདྲ། ད་ཉི་མ་ཤར་སོང་ན་ཉི་མ་བསྡད་དེ་ཁོ་ལ་སྐྱིད་སྡུག་ཁམས་ཅིག་ཡོད་རེད་བ། དེ་ནི། སྔ་མའི་གི་སྡུག་བསྔལ་དེ་འགག་བྱས་ནས་སྡུག་བསྔལ་གསར་པ་དེ་ཡར་སྐྱེ་བའི་བར་དེ་མི་ངོམས་པའི་ཚུལ་དུ་ཡར་སྐྱེ་འོང་གི་རེད་བ། ཡར་སྐྱེ་འོང་དེ་དེ་ལྟ་བུ་ནི་བདེ་བ་ཅིག་རློམ་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་ནི་སྡུག་བསྔལ་གྱི་རང་བཞིན་རེད། དེ་ཡིན་དགོས་ག་རེ་ཟེར་ན། ཁོ་བདེ་བའི་གི་རང་བཞིན་ཡིན་པ་ཡིན་ན་ཉི་མ་ལ་ག་ཚོད་བསྡད་པ་ཡིན་ནའི་བདེ་བ་ཆེ་རུ་ཆེ་རུ་འགྲོ་དགོས། དེ་བདེ་བ་ཆེ་རུ་ཆེ་རུ་མ་འགྲོ་བ་བྱས་ནས་ནམ་ཞིག་ཚེ་ན་ནི་དེ་ལས་ལྡོག་འདོད་ཀྱི་བློ་སྐྱེ་ཡས་དེ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པའི་རྟགས་དེ་རེད། སླར་དྲི་མ་འགྲོ་དགོས་པའི་ཕྱིར། དེ་ཡང་མ་ངོམས་པ་མ་གཏོགས་སྡུག་བསྔལ་ཆུང་རིམ་ནས་སྐྱེས་པ་ཡིན། དེ་བཞིན་དུ་ཁེངས་ཆེ་ནས་ཐང་ཆད་པ་ན་བསྡད་པས་བདེ་བ་ལྟར་སྣང་མོད། དེ་ནི་ལངས་པའི་སྡུག་བསྔལ་ཆེ་རིམ་ནས་འགག་བསྡད་པའི་སྡུག་བསྔལ་ཆུང་རིམ་ནས་སྐྱེ་བས་མི་ངོམས་པ་ཡིན་གྱི། དེའི་སྐབས་སུ་སྡུག་བསྔལ་མེད་པ་མིན་ལ། དེ་བཞིན་དུ་བསྡད་བསྡད་པ་ལས་ཡང་སྡུག་བསྔལ་བར་མངོན་པ་ན། ཅུང་ཅུང་དགོས་ཞེས་ལངས་ཤིང་ལངས་པ་ན་བསྡད་པའི་སྡུག་བསྔལ་ཆེ་རིམ་ནས་འགག་ལངས་པའི་སྡུག་བསྔལ་ཆུང་རིམ་ནས་སྐྱེས་པ་མ་ངོམས་པ་ཡིན། བཞི་བརྒྱ་པ་ལས་འཕེལ་བཞིན་པ་ཡི་བདེ་བ་ལ་ཇི་ལྟར་ལྡོག་པ་མཐོང་འགྱུར་བས། དེ་ལྟར་སྡུག་བསྔལ་འཕེལ་བཞིན་ལ་ལྡོག་པ་ཡོད་པ་མ་ཡིན་ནོ་ཟེར། ཨ་ཏོ་ཟེར་ནས་འཕེལ་བཞིན་པ་ཡི་བདེ་བ་ལ་ཟེར། དཔེར་ན་སྡུག་བསྔལ་སྔ་མ་དེ་འགག་སྡུག་བསྔལ་སྔ་མ་དེ་འགག་བྱས་ནས་ཕྱི་མ་དེ་ཡར་འཕེལ་འོང་སྟེ། ཕྱི་མ་དེ་ཡར་འཕེལ་གྱི་འཕེལ་གྱི་ཅིག་ལ་མི་ངོམས་པའི་ཚུལ་དུ་འཕེལ་བྱས་ནས། དེ་ཡི་གནས་སྐབས་ཅིག་ལ་ནི་བདེ་བ་ལྟ་བུ་ཅིག་སྣང་བ་རེད། ནམ་ཞིག་ཡིན་ཟེར་ན་ཁོ་ལ་ལྡོག་འདོད་ཀྱི་བློ་དེ་སྐྱེ་འོང་རེད། དེ་ཡིན་ཟེར་ན་ནི་སྡུག་བསྔལ་ཁོ་རང་རང་འཕེལ་བསྡད་རེད་མ་གཏོགས། བདེ་བ་འཕེལ་བ་རྩ་བ་ནས་མ་རེད། ཞེས་གསུངས། ཟག་བཅས་ཉེར་ལེན་གྱི་ཕུང་པོ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ཏེ། དེ་གྲུབ་པའི་རྐྱེན་གྱིས་སྡུག་བསྔལ་ཐམས་ཅད་ཀྱི་སྣོད་དུ་གྱུར་པ་ཡིན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ང་རང་ཚོ་སྡུག་བསྔལ་ཐམས་ཅད་ཀྱི་སྣོད་ལྟ་བུ་དེ་རེད། སྣོད་ཡིན་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྣོད་ཆས་མེད་པ་ཡིན་ན་རང་གི་ནི་འབྲུ་རིགས་ལ་སོགས་པ་དང་རྒྱུ་ཅ་ལག་ལ་སོགས་པ་ག་རེ་ཡོད་པ་ཡིན་ན་སྣོད་ཆས་མེད་པ་ཡིན་ན་ནི་བླུག་ས་ཡོད་མ་རེད་པ། དེ་འདྲ་ཡིན་ཙང་ང་རང་ཚོ་འཇིག་རྟེན་གྱི་ཁམས་གསུམ་འཁོར་བའི་སྡུག་བསྔལ་ཚང་མ་ཐམས་ཅད་མྱོང་ས་ཀྱི་སྣོད་ཅིག་མེད་པ་ཡིན་ན་རང་གི་ཐོག་ལ་མྱོང་གི་མ་རེད་པ། མྱོང་ས་ཀྱི་སྣོད་དེ་ག་རེ་རེད་ཟེར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྣོད་དེ་རེད་ད། སྡུག་བསྔལ་མྱོང་ས་ཀྱི་སྣོད་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་རེད། མདོར་ན་འཁོར་བ་དེ་ཡི་སྡུག་བསྔལ་དེ་བླངས་པས་མ་བྱུང་བ་སྟེ་ཟེར། འཁོར་བ་དེ་ནང་ལ་ནི་སྡུག་བསྔལ་མང་པོ་ཡོང་དགོས་ཡོད་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་གིས་ནི་དང་དུ་བླངས་ཀྱི་དེ་ཡི་སྟེང་དུ་ཤ་སྟག་སྨིན་ཡོང་དགོས། དམྱལ་བའི་ཚ་གྲང་གི་སྡུག་བསྔལ་ཡང་། དམྱལ་བའི་ཟག་བཅས་ཉེར་ལེན་གྱི་ཕུང་པོ་བླངས་པ་དེ་ཡི་རྐྱེན་གྱིས་འབྱུང་ལ། ཡི་དྭགས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་ཡང་ཡི་དྭགས་ཀྱི་ཉེར་ལེན་གྱི་ཕུང་པོ་དེ་ཉིད་བཟུང་བས་འབྱུང་། དུད་འགྲོའི་བོང་བུ་ལྟ་བུ་ཡང་བོང་བུ་ཡི་ལུས་གྲུབ་ན་ཁེངས་རྒྱས་པ་དང་། སྦོམ་ཡུལ་ཟད་པ་སོགས་ཀྱི་སྡུག་བསྔལ་མྱོང་བས་སྣོད་དུ་རང་ཤུགས་ཀྱིས་གྲུབ་སྲིད་པ་སྟེ། མདོར་ན་ཚེར་མ་གཅིག་བཙུགས་པ་ན་ཡང་མི་བཟོད་པའི་ན་ཚ་འབྱུང་བ་ཚུན་ཆད་ཀྱང་ཉེར་ལེན་གྱི་ཕུང་པོ་དེ་ཡིས་བླངས་པས་འབྱུང་བ་ཡིན། དེས་ན་མི་གཅིག་པུ་རྒྱབ་ཏུ་ཚེར་མའི་ཁུར་ཞིག་ཁུར་བ་ན་དེ་ཡི་ཁུར་མ་ཕོངས་མ་ཟད་པ་དེ་སྲིད་དུ་སྡུག་བསྔལ་དང་མི་འབྲལ་བ་བཞིན། ཇི་སྲིད་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཁུར་དེ་དང་མ་བྲལ་བ་དེ་སྲིད་དུ་སྡུག་བསྔལ་གང་ཡང་རུང་བ་མི་སྣང་བའི་སྐབས་མེད་པ་ཡིན། འཆི་བདག་གཤིན་རྗེ་རབ་ཏུ་འཇོམས་ཚུལ་དང་། མཁན་པོ་མོའུ་འགལ་གྱིས་དཔལ་གྱི་རྒྱ་མཚོའི་འགྲམ་དུ་ཁྲིད་དེ། སྐྱེ་བ་སྔ་མའི་རོ་དང་རུས་པ་སོགས་བསྟན་ནས་ཡིད་འབྱུང་བའི་ལོ་རྒྱུས་གསུངས། འཆི་བདག་གཤིན་རྗེ་དེ་ནི་འཕགས་པ་མོའུ་འགལ་གྱི་བུ་རྫུ་འཕྲུལ་གྱིས་བསྟན་བྱས་ནས་རང་གི་ལུས་སྔ་མའི་བར་དུ་ཚོགས་སུ་བསྟན་དགོས་བྱུང་བ་རེད་པ། ཉེར་ལེན་གྱི་ཕུང་པོ་ཞེས་པའང་ཚེར་མ་ལས་བྱུང་བའི་མེ་ལ་ཚེར་མའི་མེ་ཞེས་བརྗོད་པ་ལྟ་བུ་ཡིན། ཉེར་ལེན་གྱི་ཕུང་པོ་དེ་དཔེར་ན་རྒྱུ་མེད་འབྲས་ལ་ལྟ་བ་དང་འབྲས་མེད་རྒྱུ་ལ་ལྟ་བ། གྲོགས་མེད་གྲོགས་ཆགས་ལ་ལྟ་བ་ཟེར་ཏོག་ཙམ་གསུངས་ཡོད་རེད། ཟག་བཅས་ཉེ་བར་ལེན་པའི་ཉེར་ལེན་གྱི་ཕུང་པོ་ཟེར་དེ་ཁོ་རང་རང་ཉེར་ལེན་ཟེར་ནས་སྡུག་པ་ཅིག་མེ་བཏགས་རེད་བ། འོ་དེ་བལྟ་དགོས་ཡས་དེ་ག་རེ་རེད་ཟེར་ན། ཚེར་མ་ལས་བྱུང་བའི་མེ་དེ་ལ་ཚེར་མའི་མེ་ཟེར། ཚེར་མ་མི་འདྲ་བཏང་བཞག་གི་དེ་ལ་ཚེར་མའི་མེ་ཟེར་གི་རེད་བ། ཙན་དན་མི་འདྲ་བཏང་ནས་བྱུང་བ་དེ་ལ་ཙན་དན་གྱི་མེ་ཟེར་གི་རེད་བ། འོ་ཏོག་ཙམ་བྱས་ནས་བཏགས་པ་ཅིག་རེད། སྔ་མའི་ཉེ་བར་ལེན་པ་ཉོན་མོངས་ལས་བྱུང་བའི་ཕུང་པོ་ཡིན་པས། རྒྱུ་མེད་འབྲས་ལ་བཏགས་པ་དང་ཟེར། རྒྱུ་མེད་དེ་འབྲས་ལ་བཏགས་ཡ་དེ། སྔ་མའི་ཉེ་བར་ལེན་པའི་ཉོན་མོངས་ཅིག་ཡོད་རེད་བ། ཉོན་མོངས་དེ་ནི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལ་ཕར་བཏགས་པ་རེད། རྒྱལ་པོ་ལ་རག་ལས་པའི་མེ་ལ་རྒྱལ་པོས་མེ་ཤེས་པ་བཞིན་དུ། ཉེ་བར་ལེན་པ་ཉོན་མོངས་པ་ལ་རག་ལས་པའི་ཕུང་པོ་ཡིན་པས་ན། གྲོགས་མེད་གྲོགས་བྱེད་ལ་བཏགས་པ་ཡིན།